ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། དེ་རིང་ང་ཚོའི་བོད་ཀྱི་བུད་མེད་ཅེས་པའི་ལེ་ཚན་འདིའི་ནང་ལ་ཡ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་ལོ་མང་པོའི་རིང་ལ་ཡ་ཐེག་པ་རིམ་འཛེགས་ཀྱི་ཕྱག་ལས་གནང་ནས་དྲུང་ཆེ་དང་དེ་རྗེས་བཀའ་བློན་གྱི་འགན་འཁུར་བཞེས་མྱོང་མཁན་བཀའ་ཟུར་སྟག་ལྷ་སྐལ་བཟང་དབྱངས་སྐྱིད་ལགས་དང་བཀའ་ཟུར་བསམ་ཁ་དབྱངས་སྐྱིད་ལགས་གཉིས་ཀྱི་ལྷན་དུ་གླེང་མོལ་ཞུ་གི་ཡིན། ད་སྐུ་ངོ་བསམ་ཁ་དབྱངས་སྐྱིད་ལགས་རུ་ཆ་བཞག་ན་དེ་སྔ་ཤེས་རིག་གི་དྲུང་ཆེ་ལོ་མང་པོ་གནང་མྱོང་ཡོད་པ་དང་དེ་གཞུག་ལ་ཡ་འཕྲོད་བསྟེན་བཀའ་བློན་གྱི་འགན་འཁུར་བཞེས་མྱོང་ཡོད་རེད། ཨ་ནི་སྐུ་ངོ་སྟག་ལྷ་སྐལ་བཟང་དབྱངས་སྐྱིད་ལགས་རུ་ཆ་བཞག་ན་དེ་སྔོན་ད་ལྟ་ཨིང་ལན་དང་ཐེ་ཝན་གྱི་སྐུ་ཚབ་དོན་གཅོད་གནང་ཡོད་རེད། ད་ག་ནང་བཞིན་ད་ཕྱི་དྲིལ་བཀའ་བློན་གྱི་འགན་འཁུར་བཞེས་མྱོང་ཡོད་རེད། ཨ་ནི་ད་ལྟ་ང་ཚོ་བཞུགས་སྒར་རྡ་རམ་ས་ལ་ལ་ཡ་གཞུང་ཞབས་ཟུར་པའི་གི་ད་བརྟན་བཞུགས་གོང་ས་མཆོག་ལ་ཡ་བརྟན་བཞུགས་དང་འབྲེལ་ནས་རྣམ་པ་གཉིས་ད་ལྟ་བཞུགས་སྒར་ལ་ཕེབས་པ་དང་འབྲེལ་ནས་ད་ད་རིང་ང་ཚོའི་གི་ལས་རིམ་ཐོག་ལ་ཡ་གདན་ཞུ་ཕུལ་ཡས་ཀྱི་གོ་སྐབས་ཅིག་བྱུང་སོང་། རྣམ་པ་གཉིས་ད་མཛད་འཕྲིན་ཧ་ཅང་རྒྱས་པོ་ཡོད་རེད་དེ། ང་ཚོའི་གི་ད་ལས་རིམ་འདི་ཐོག་ལ་འདུག་སེ་ཕེབས་པ་ལ་ཐུགས་རྗེ་ཆེ་གནང་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་ད་ཐོག་མ་དེ་ལ་ད་ལོ་མང་པོ་ཅིག་གཞུག་ལ་འདུག་སེ་བྱས་ནས་ཚུར་རྡ་རམ་ས་ལ་ལ་ཕེབས་བྱས། ཨ་ནི་སོ་སོ་གི་ད་ཕྱག་རོགས་རྙིང་པ་ཚང་མ་མཉམ་དུ་མཇལ་འཕྲད་གནང་བྱས་འདུག་སེ་བྱུང་བྱེད་དུས་སྐབས་ལ་ད་འདི་ག་འདྲ་འདྲ་བྱུང་སོང་ཟེར་ན། ཚོར་བ་འདྲ་ཞིག་ན། ད་ཚོར་བ་དེ་ག་སོ་རེད། དཔེ་ཡག་པོ་བྱུང་། གང་ཡིན་ཟེར་ན་ང་ནང་ད་5 དང་50འི་ཚོགས་འདུ་དང་པོ་དེའི་ནང་ལ་ང་དེ་བཅར་བ་རེད། ད་ལོ་གསུམ་འགྲོ་བ་རེད། ཅིག་བཅར་བ་རེད། དེའི་སྐབས་དེ་ཚོགས་འདུ་བྱས་ཞེ་པོ་ཅིག་ཕར་ལྷོད་ལྷོད་འདྲ་བྱུང་ཡོད་མ་རེད། ནི་ལས་བྱེད་དུ་བ་ཡོད་པ་མ་ཤེས། གཡས་གཡོན་ཕེབས་ཚུར་ཞིག་ལ་སྤྲད་ཡ་གི་བྱུང་ཡོད་མ་རེད། ད་ནི་དེའི་སླེབས་དུས་ཙ་ནས་ཨ་ནི་དཔེ་དེ་ག་ཚོད་གཞུང་ཞབས་བགྲེས་པ། ཨ་ནི་གཞོན་པ་ཡི་ད་ཕྱི་ལོགས་ཐད་འགྱོ་མང་པོ་ཞིག་བྱས་དུས་ཁ་ཤས་ད་རྒྱུན་རིང་པོ་མ་བྱས་ཙང་ཧོབ་ཏེ་ཁ་ལ་ཞལ་མ་ཚོས་བྱས། ཁ་ཤས་ཞལ་ཚོས་ན་ཡང་མཚན་ངོ་ལམ་སང་མ་དྲན་པ་བཟོ་འདྲ་ཏོག་ཙམ་དཀའ་ངལ་བྱུང་། ཡིན་ནའི་གང་ག་ལོག་ཚོར་བ་དེ་དཔེ་ཞེ་པོ་ཅིག་མཉེས་པོའི་དེ་ཚོར་བ་དེ་ཡོད་རེད་པ། དེ་ཡིན་དུས་ཙ་ནས་དཔེ་སྐྱིད་པོ་དང་ཨ་ནི་དགའ་པོ་ཞེ་པོ་ཅིག་བྱུང་། ཨ་ནི་དེ་ནས་གཅིག་དེ་རེད། ཁ་སང་ང་ཚོ་སྐྱབས་བཅོལ་གཞུང་གི་ག་སོ་རེད། སྒྲིག་འཛུགས་ནང་ལ་ཕྱག་ལས་གནང་མཁན་ཚོ་གང་ག་ཏོག་སེམས་ཤུགས་གང་ག་སེམས་མཉམ་དུ་སྒྲིལ་ནས་ཨ་ནི་ཚོར་བ་ག་སོ་རེད། གཅིག་གྱུར་ཐོག་ཚོར་བ་ཞེ་པོ་ཅིག་ཡོད་པ་དེ། སོ་སོའི་ཅིག་ག་སོ་ཚོར་བ་ཞིག་ཡོང་དུས་ཙམ་ཡང་དེ་སེམས་ནང་དགའ་ཚོར་དང་སྤོབས་པ་ཞིག་སླེབས་ཡོང་གི་འདུག་དཔེ་སྐྱིད་པོ་བྱུང་། མེ་རིམ་ལ་ད་ཕལ་ཆེར་མང་པོ་ཞིག་མཇལ་བྱས་ད་ཐུགས་ཁྲལ་ཚ་བོ་ཡོད་ཀྱི་རེད་ད། ང་ད་རྡ་རམ་ས་ལ་ལོ་རྟག་པར་བཅར་གྱི་ཡོད་རེད་པ། ཡིན་ནའི་ལོ་རྟག་པར་བཅར་བའི་སྐབས་ལ་ཡ་ག་པར་ཕྱིན་པ་ཡིན་ནའི་མེག་ལོར་གྷན་ཇི་ཕྱིན་པ་ཡིན་ནའི་གངས་སྐྱིད་གངས་ཅན་སྐྱིད་གཤོངས་ཕྱིན་པ་ཡིན་ནའི་ཡ་གཅིག་རྙིང་པ་མཐོང་ཡ་མི་འདུག་པ། ཨ་ནི་གཅིག་དུ་བ་གང་དུ་བ་ཡོང་དུས་ཙང་ཐུག་པ་དེ་ནས་རེས་རེས་དེ་ཡས་གང་ག་གཅིག་རྒན་གོག་རེད་ཅིག་གཅིག་གི་སེམས་ནང་གཅིག་འདུག་གཅིག་ཚང་མེད་པའི་བཟོ་ཅིག་ནི་མ་སྐྱིད་པའི་བཟོ་ཅིག་དེ་ད་རེས་དེ་ཡ་བཅར་བའི་སྐབས་ལ་ཡ་གཅིག་ཕ་མ་དང་སྤུན་ཀྱག་ཐུག་པའི་བཟོ་ཅིག་རེད་ཤག་ཁོང་ཚོ་གཅིག་ཐུག་དུས་ཙང་ཚང་མས་གཅིག་ཐམ་ག་རེ་གཅིག་ཡོང་ཞེ་པོ་ཅིག་གཅིག་རང་ཨི་མོ་ཤི་ནལ་ཞེ་པོ་ཆགས་སོང་ནས། ད་ངའི་གྷི་རེན་སན་མཉམ་དུ་ཁྲིད་ཡོད་པ་ཁོ་རང་ཧ་ར་ཅིག་ལས་བྱས། གང་བྱས་སུ་ད་ངའི་རྨོ་ལགས་དེ་ཚང་མ་ངོ་ཤེས་ཀྱི། ད་ང་ཚོ་ཕ་མ་སྤུན་ཀྱག་ཐུག་པ་ནས་ཞུ་ཅིག་འདུག་པ། ཚོར་བ་ཞུ་ཞུ་ནས་ང་ཚོ་ད་གཞུང་སྐུ་མཉེལ་བའི་སྒང་ལ་ད་ཞུ་ག་སྐུ་མཉེལ་ཆེ་སྒང་ལ་ད་ཚང་མས་ཅིག་ཤ་རུ་མཉམ་འདྲེས་ཞུ་མཁན་གྱི་ལས་བྱེད་དེ་གའི་ད་རེས་དེ་འཛོམས་འདུག་པ། ཨ་ནི་ལོ་མང་པོ་ཅིག་ཁ་ཤས་ནི་ལོ་མང་པོའི་རྗེས་ལ་མཇལ་ཤག་ཁ་ཤས་ནི་ད་དུ་བ་མཇལ་གྱི་དེ་ཡོད་རེད། དེ་ཡིན་ནའི་རྡ་རམ་ས་ལ་དུ་བ་བཞུགས་དགོས་མ་རེད་པ། དེ་དང་ད་རེས་ཅིག་ཕི་ལིང་ཟེར་བ་རེད། སེམས་ནང་ལ་ཡང་ཡག་པོ་ཞེ་པོ་བྱུང་། སྐལ་བ་བཟང་པོ་ཞེ་པོ་ཅིག་ལགས། ནམ་རྒྱུན་རྡ་རམ་ས་ཡོང་བ་དང་ད་རེས་འདྲ་མི་འདུག་ལགས་ལགས་སོ། དེ་འདུག་ལགས་སོ། ཨ་ནི་ད་སྤྱིར་བཏང་ནས་ང་རང་ཚོ་ད་དེང་སང་དང་མི་འདྲ་བ་སྔོན་མ་ཡིན་ན་ད་བོད་པའི་བུད་མེད་ལབ་དུས་ག་ལ་སྤྱིར་བཏང་ནས་བོད་པ་མིན་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་དེང་དུས་ཀྱི་སློབ་སྦྱོང་དང་ཤེས་ཡོན་དེ་འདྲ་རག་མཁན་དཔེ་དཀོན་པོ་རེད། དེ་སྒང་ལ་བུད་མེད་ནང་ལོགས་ལ་ཡ་ད་སློབ་སྦྱོང་དུ་གནང་མྱོང་མཁན་ད་དེ་འདྲ་གི་གོ་སྐབས་ཁོ་རང་དཔེ་དཀོན་པོ་རེད་པ། ཡིན་ནའི་ད་རྣམ་པ་གཉིས་ཆར་ལོ་སྔོན་མ་ད་དུ་ད་སྔོན་མ་སློབ་སྦྱོང་གནང་བ་མ་ཟད་བཙན་བྱོལ་གཞུང་ནང་ལོགས་ལ་ཡ་ད་དེང་དུས་ཀྱི་སློབ་སྦྱོང་ཡོད་མཁན་གྱི་ད་བུད་མེད་དུ་ཕྱག་ལས་གནང་མཁན་ལས་བྱེད་ད་སྔོན་མ་སྔོན་མ་གི་ད་ཐོག་མ་ཐོག་མ་གྲས་ལ་ཡ་དུ་ཆགས་ཡོང་དུས་ག་ལ་ད་མེ་རིམ་ལགས་ད་ཀུན་ལགས་ཁོང་ཚོ་བོད་ནང་ལོགས་ནས་ཡ་དུ་སློབ་སྦྱོང་གནང་ཡ་གོ་སྐབས་འདྲ་བྱུང་ཡིན་ན། ད་ཀུན་ལགས་འདྲ་ཆ་བཞག་ན་སྔོན་མ་བོད་ས་ཆ་ག་བ་ལ་བཞུགས་གནང་གི་ཡོད་ན་དེ་ལ་སློབ་གྲྭ་འདྲ་བོ་ག་འདྲ་ཡིན་ན། གསལ་པོ་རང་ཞུ་ཨ་ཡིན་བསམ་གི་འདུག་ཨ་ཅེ། གསལ་པོ་རང་ཞུ། བོད་ནས་བོད་ཡོང་དུས་ཆུང་ཆུང་རེད་པ། ལོ་12 13བར་རེད། བོད་དེ་དུས་སློབ་གྲྭ་བཏང་གནང་བ་རེད། མི་ཕ་མ་ཚོས་ཐུགས་རྗེ་བཀའ་དྲིན་གྱིས་རེད་པ། ས་ཆ་ག་བ་ལྷ་ས་རང་ཡིན་ན། ལྷ་ས་ནས་ཐག་ཉེ་པོ་རེད། ནང་ལྟེ་བ་དེ་ཆུ་ཤུལ། ཆུ་ཤུལ་བསམ་ཁ་ཟེར་གོ་རེད། ང་ཚོའི་ནང་དེ་ཡིན་ནའི་ལྷ་ས་རྟག་པར་ད་མང་ང་ལྷ་ས་ངའི་སྤུན་ཀྱག་ཆུང་ངུ་དེ་ཚོ་གང་ག་ལྷ་སའི་བོར་ཌིང་སློབ་གྲྭ་བཞག་གནང་བ་རེད། ང་རྒན་ཤོས་རེད་པ། སློབ་གྲྭ་བོར་ཌིང་བཞག་གནང་ཡོད་མ་རེད། དེ་ནང་ལ་ཊིའུ་ཤན་སྤྲད་དང་བོད་ཡིག་བསླབ་གནང་དེ་འདྲ་གནང་བ་རེད། རྒྱ་གར་སླེབས་དུས་ཙམ་དུ་ལོ་12 13བར་དེ་རེད། དེ་ལས་སླེབས་ནས་ད་ལྟ་སྐུ་ངོ་རྣམ་པ་ཚོ་ནང་བཞིན་གོ་སྐབས་བྱས་སློབ་སྦྱོང་བྱེད་ཡ་གོ་སྐབས་ཞེ་དྲག་རག་ཡོད་མ་རེད། ལོ་16ནས་ལས་ཀ་བྱེད་ཡ་འགོ་བཙུགས་རེད་པ། དང་པོ་མཐའ་ ཐོག་མ་དེ་སྦུག་སྒང་ལ་ཡ་ལྷ་ཆེན་ཞུ་དམ་པ་དེའི་སྐབས་ལ་རེད་བ། 60་ཐམ་པའི་ལོ་ལ་ཡིན་པས། ནི་སློབ་གྲྭ་དངོས་གནས་བྱས་ན་སྦུག་སྒང་སློབ་གྲྭ་བཏང་གནང་བ་རེད། ཡ་ཤེས་རིག་སློབ་གྲྭ་བཏང་གནང་བ་རེད། ད་ནི་ཕར་མ་སུ་རི་ལ་བཏང་བ་རེད། དེ་དུས་མི་རྒྱུག་རྩལ་སྐྱོན་གྱི་འདུག་བ། མིའི་ལོ་ལ་གཟིགས་ཀྱི་མི་འདུག་རྒྱགས་པ་ཚད་བརྒྱབ། ང་ཚད་ནས་ལོངས་ཡ་རྒས་ནས་སློབ་གྲྭ་བཅུག་གནང་ཡོད་མ་རེད། སྤུན་ཀྱག་ཆུང་ངུ་གང་ག་སློབ་གྲྭ་ཚུད་སོང་བ། ང་ནི་སློབ་གྲྭ་མ་ཚུད་ཙང་ང་གྲྭ་ལོག་ཚེ་ཕར་ལོག་ཕྱིན་པ་རེད། དེ་ནས་ལོ་ཁ་ཤས་ཅིག་གཉིས་ཅིག་རྗེས་ལ་ཡ། གཞི་ནས་ཚུར་སྦུག་སྒང་ལ་ཡ་སོང་གནང་བྱས་ནི། སྦུག་སྒང་དེ་རང་ལ་ཡ་ད་དུས་དེ་དུས་དེ་ཊུའུ་ཤན་དམིགས་བསལ་ཊུའུ་ཤན་གནང་སློབ་སྦྱོང་སྤྲད་གནང་། དེ་ནས་མ་ཌ་ར་སི་ཡ་དེ་བཏང་གནང་སོང་བ། མོན་ཊེ་སོ་རི་ཊེ་ནིང་ལོ་གཅིག། མོན་ཊེ་སོ་རི་ཊེ་ནིང་ཐོན་ནས་62་ནས་ཡིན་པའི་82 83། ད་ཏག་ཏག་ཞུ་ཡ་མི་འདུག་ལོ་འགའ་མ་བྲིས་ཏེ་བྲིས་བྱས་བཞག་ཡོད་པ། སིམ་ལའི་སྦུག་སྒང་སིམ་ལ་ཡ་ད་ལྟ་Save the Children's Fund གི་སློབ་གྲྭ་གཉིས་བཙུགས་ཡོད་རེད། དེའི་ནང་ནས་སློབ་གྲྭ་གཅིག་ལ་ཡ་ད་འགྲོ་དགོས་རེད་ཟེར་བྱས་བཏང་གནང་སོང་ཨ། ཕ་གི་ཡ་ནར་སི་རི་ཨིན་ཆཱར་ཇི། ང་ཚོའི་གྲས་ད་རྒན་པས། ངའི་འོག་ལས་ཀ་བྱེད་མཁན་བུ་མོ་དེ་ལོ་གཞོན་གཞོན་ཅིག་ད་ཅིག་20 30་ཅིག། ཁོང་ཚོ་གང་ག་ད་ཁྱིམ་ཚང་འདྲ་བཟོས་བྱས་རྩིས་སྤྲད། ང་ཁོང་ཚོའི་ཨིན་ཆཱར་ཇི་ཚོ་ང་ཚོ་དེ་འདྲའི་བུ་མོ་བཞི་རེ་ལྔ་རེ་འབྱོར་རེད། འོ་དེ་འདྲའི་ཞབས་ཕྱི་ཞུས་ནས་ལོ་དྲུག་བསྡད་མེད་འགྲོ། དེ་ཤུལ་རིང་ག་ད་ང་སློབ་གྲྭ་འགྲོ་ཡ་གོ་སྐབས་རག་ཡོད་མ་རེད་པ། དེ་འདྲའི་བྱེད་དུས་ཙང་དཔེ་ཁག་པོ་འདུག་སློབ་གྲྭ་འགྲོ་ཆོག་ག་ཅིག་སྙན་ཞུ་ཞེ་དྲག་ཕུལ་བས། དེ་ཁྱོན་བཏང་གནང་མ་སོང་ང་། ཨ་ནི་ཡིན་ནའི་མི་ཨེཌ་མི་ནི་སི་ཊྲེ་ཊར་ཁོང་ཚོ་གསུངས་རྗེས་བོད་དུ་རྐང་བཙུགས་ནས་ཊུའུ་ཤན་བཙུགས་གནང་། ང་དང་དེ་ཡང་བུ་མོ་རོགས་པ་གཅིག་ཡོད། སྐལ་བཟང་ལྷ་མོ་ལགས། སྐལ་བཟང་ལགས་ཡོད་ཡ། ད་ད་ལྟ་ཨིང་ལན་དུ་ཡ་ཡ་ཨིང་ལན་དུ་རེད་རེད། ང་གཉིས་གཉིས་ལ་ཡང་དམིགས་བསལ་སློབ་སྦྱོང་སྤྲད་གནང་རྗེས་ཕལ་ཆེར་འཛིན་གྲྭ་10་པ་ཚུགས་ཐུབ་ཀྱི་དེ་བྱས་མེད་འགྲོ། ཊུའུ་ཤན་ད་དེ་ཏག་ཏག་ཞུ་ཡ་མི་འདུག་བ། ཊུའུ་ཤན་སྤྲད་མཁན་དེ་ཚོའི་མི་ཁོ་གི་ཨིན་ཇིའི་སློབ་གྲྭ་ཆེན་པོ་གཅིག་གི་པི་རིན་སི་པལ་རེད་ཤག་ཁོ་རང་དུས་ཚོད་བསྟུན་བྱས་ཡོང་གི་འདུག་བ། ཉི་མ་ལ་ཆུ་ཚོད་2-3་། བོད་དུ་དམིགས་བསལ་ཊུའུ་ཤན་སྤྲད་ན་དེ་འདྲ་གནང་རྗེས། ཨ་ནི་ལོ་དྲུག་ལྷག་ཙམ་ཕ་གིར་ཞབས་ཕྱི་ཞུས་པ་རེད། དེ་ནས་60 60་ག་རེ། ལོ་ཚོད་ཏག་ཏག་ཞུ་ཡ་མི་འདུག་ཁོང་ཚོས་དེ་ཨ་ནི་མ་ཡང་བོད་གཞུང་གི་མ་གིར་བོད་གཞུང་གི་དེ་བཙུགས་གནང་བ་རེད། ལས་བྱེད་སློབ་སྦྱོང་དང་པོ་དེ་ལྡི་ལིར་བཙུགས་གནང་བ་རེད། ཁོང་རྣམ་པ་ཚོའི་སྐབས་ལ་ཡང་ཨིང་ལན་ཆུ་རྣམས་དེ་ཨ་རིའི་ཆུ་རྣམས་རེད་བ། རེད། གུ་རུབ་དང་པོ་གཉིས་པ་ང་ཚོ་གསུམ་པ་མིན་འགྲོ་ཅིག་ཨོ་དེ་འདྲའི་ཁོང་ཚོ་ཨ་རིར་བཏང་གནང་རེད་བ། ང་ཚོ་རྒྱ་གར་ནང་ལ་ཡང་རྒྱ་གར་ནང་ལ་ཡང་པབ་ལིག་ཨེཌ་མི་ནི་སི་ཊྲེ་ཤན་དང་པོ་དེ་ང་ཚུད་སོང་ང་། བྱས་བྱས་ལྡི་ལིར་ཡ་ལོ་གཅིག་པབ་ལིག་ཨེཌ་མི་ནི་སི་ཊྲེ་ཤན་སློབ་སྦྱོང་བཏང་གནང་སོང་ང་། དེ་ནས་ལྡི་ལི་དོན་གཅོད་ནང་ལོ་དགུ་བསྡད་ད། དེ་ནས་ ཚང་མ་བསྡོམས་ནས་ལོ་ག་ཚོད་འགྲོ་ཅིག་ད་ཕྱག་ལས་གནང་། 37་འགྲོ་མ་འགྲོ། ལྡི་ལི་དོན་གཅོད་ལོ་དགུ། དེ་ནས་ཤེས་རིག་ལས་ཁུངས་དྲུང་གཞོན་བྱས། ལྡི་ལི་དོན་གཅོད་ཁང་ལ་ཡ། དང་པོ་ཐོག་མར་པབ་ལིག་རི་ལེ་ཤན་ཨོ་ཕི་སར། དེ་ནས་ཤེས་རིག་གི་འགན་འཛིན། ཤེས་རིག་འགན་འཛིན་བྱས་པའི་ཨེ་ཇུ་ཀེ་ཤན་ཨོ་ཕི་སར། རྒྱ་གར་གཞུང་གི་འབྲེལ་བ་བྱས། སི་ཀོ་ལར་ཤིབ་ཞུ་ཡ་མིཌ་ཌེ་མིལ་བཏང་ཡ། ཀོ་ལེཇ་འགྲོ་མཁན་གང་ག་ངའི་ཁོངས་རེད་ད། སི་ཀོ་ལར་ཤིབ་གང་ག་སྤྲད་དགོས་རེད་བ། དེ་ནས་རྡ་རམ་ས་ལ་77་ལོ་ལ་ཡིན་པའི་རྡ་རམ་ས་ཡ་ཤེས་རིག་གནས་སྤོས་གནང་སོང་ང་། དྲུང་གཞོན། དྲུང་གཞོན་གནས་རིམ་ཐོག་ལ་གནས་རིམ་འཕར་བ་ད། དྲུང་གཞོན་བྱས་ནས་ལོ་ག་ཚོད་བྱས་པ་ཡིན་ན། ང་ད་ལྟ་དུས་ཚོད་ཏག་ཏག་ཞུ་ཐུབ་མི་འདུག་ཡང་ལོ་ག་རོ་གཅིག་རྗེས་ལ་བདེ་ལེགས་སྨན་ཁང་ལ་སྐུ་ཞབས་སྐལ་བཟང་ལགས་སྐུ་མདུན་ནས་ངས་རྩིས་ཞུས་པ་རེད། རེད། ངས་ཞུ། ཨེཌ་མི་ནི་སི་ཊྲེ་ཊར་དང་པོ་ཁོ་རང་བྱས། གཉིས་པ་དེ་ང་རེད། ད་ལོ་དྲུག་ཞབས་ཞུས་ཡིན་པ། ད་དེ་ནས་ཉི་མ་གཅིག་ཧོབ་རྒྱག་ཧོབ་རྒྱག་ཤེས་རིག་དྲུང་སྡེ་ལས་རོགས་བསྐོས་གནང་སོང་ཡང་མ། ཤེས་རིག་དྲུང་སྡེ་ལས་རོགས་དེ་ལོ་གཅིག་ཙམ་དུ་བྱེད་དགོས་བྱུང་མ་སོང་། དེ་ནས་ཤེས་རིག་དྲུང་ཆེ། འོ་འདུག་སེ་ཕྱིན་པ་ད། ཤེས་རིག་དྲུང་ཆེ་བྱེད་པའི་སྐབས་ལ་ཡང་ང་ཞུ་གནང་སོང་ང་། གཤག་བཅོས་དང་ཞུ་བྱེད་དགོས་བྱུང་དུས་ཡུ་ཊེ་ར་སི་འཕྲོ་བརླག་ཕྱིན་རྗེས། ཨ་ནི་དགོངས་པ་ཞུས་ནས་ཟླ་བ་8་ཙམ་ནད་བཅོས་སྐྱོན་མ་སོང་། འདུག་དཀའ་ལས་ནི་ཞུ་ཞུ་འདུག་རེད་བ། གང་ཡིན་ཟེར་ན་ལས་ཀ་འཐུས་ཤོར་འགྲོ་བ་རེད་བ། ཨ་ནི་ཉི་མ་གཅིག་འུ་རུ་ཐུག་རྗེས་ཡ་སྙན་སེང་གཟིམ་ཆུང་ལ་དེ་ཞུས་ཡིན་པ། ཨ་ལས་འོ་ཙི། ཞུ་དགོས་བྱུང་། སྙན་ཞུ་ཕུལ་ཡིན་པ། ཡིན་དུས་སྙན་ཞུ་ཕུལ་ནས་འདི་ཧབ་ཏ་ཅིའི་ཕྱིན་མ་སོང་། བཀའ་ཤག་ནས་མ་བཀའ་ལན་གནང་ཤག་རྩ་དགོངས་ཞུས་ཡིན་པ། ཨ་ལས། དེ་འདྲའི་ཐོབ་ཐང་དེ་འདྲའི་རག་གི་རེད་བསམ་མ་བྱུང་ལ་རེ་བ་གང་བརྒྱབ་མེད། ཨ་ནི་བཀའ་ཤག་ནས་མ་དེའི་བཀའ་གནང་རྗེས་གཞུང་ཞབས་འདེམས་བསྐོ། གཞུང་ཞབས་འདེམས་བསྐོ་ནས་ཕྱག་བྲིས་གནང་ཤག་ད་ཁྱོད་རང་ལོ་ད་ག་ལས་ཀ་བྱས་པ་རེད། ད་གཞུང་ཞབས་རང་བྱས་ལོ་24་འགྲོ་གི་འདུག་དེའི་སྔོན་ལ་སིམ་ལ་ལོ་དྲུག་བསྡད་པ་རེད། ཨ་ནི་ཁྱོད་རང་དེ་འདྲའི་དཀའ་ལས་བརྒྱབ་ཕྱིར་ད་ལྟ་བར་དུ་དཀའ་ལས་ཞེ་དྲག་བརྒྱབ་རེད། གཞུང་གི་མི་དེ་འདྲའི་ཐུབ་པའི་ག་ཚོད་རེད། སྐུ་མཉེལ་བའི་སྐབས་ལ་ཡང་ལས་ཀ་བྱས་པ་རེད། བྱས་ཙང་དམིགས་བསལ་གྱི་ལས་བྱེད་རྒན་ཡོལ་སྔ་སྣུར་ཡིན་སོང་ཤག་ལས་བྱེད་རྒན་ཡོལ་ཐོབ་ཐང་ཚང་མ་ཡོད་སོང་ཤག་དེ་བྱས་ནས་ང་དགོངས་པ་ཞུས་པ་རེད། ད་དགོངས་པ་ཞུས་ནང་ལ་བསྡད་སྨན་བཅོས་རེ་བྱས། དཀའ་ལས་ཞེ་པོ་བྱུང་འདི་བར་དེ། ཉི་མ་གཅིག་ཧོབ་རྒྱག་ཧོབ་རྒྱག་ལ་སིམ་དེ་སྐུ་སྒེར་ནས་མར་ཕྱག་བྲིས་འབྱོར་སོང་ང་། ཨ་ནི་བཀའ་བློན་གྱི་འོས་མི་ནང་ལ་ཡ། ད་ནི་ཨ་ནི་ཁས་ལེན་བྱེད་ཀྱི་ཡིན་པས་བཀའ་གནང་ཤག་ ད་རྒྱལ་བ་རིན་པོ་ཆེ་བཀའ་གནང་ན་ང་ཁས་ལེན་བྱེད་ཀྱི་མེད་ག་འདྲས་ཞུ་དགོས་རེད། དེ་བདེ་པོ་ཡོད་མ་རེད་ལོ། རེད། དྲག་ཡ་མེད་ཡག་པོ་ཞེ་དྲག་ད་ང་རའི་བསམ་བློའི་ནང་ལ་ཡ་མེད་ཟེར་ནས་ཞུ་ནུས་ས་མ་རེད། ཁ་ཁ་དེ་ཅིག་ཡིན་མདོག་མདོག་ཞུས་བཞག་ན་གྲོས་ཚོགས་ནས་དེ་ཁྱོན་ནས་ང་གདམ་གི་མ་རེད་བསམ་བྱུང་། ཝོ་ཊིང་བྱེད་ཀྱི་མ་རེད་བསམ་བྱུང་། མང་པོ་ཅིག་གིས་ང་ཡི་ན་གི་ཡོད་པ་མཁྱེན་གྱི་ཡོད་རེད་ཁོང་ཚོས། འདི་རེད་འདི་བྱས་སྣང་མེད་རེ་བྱས་བསྡད་ཡོད་ནི་ཞོགས་ཀས་སྔ་པོ་ཞུ་ཅི་རེད་ཤག་ཁོང་ཚོ་གཅིག་གིས་ང་ཞལ་པར་གནང་གི་ང་མིང་ཞུ་མེད། བཀྲ་ཤིས་བདེ་ལེགས་གསུང་གི་ག་རེ་ཡིན་ན་ཞུས་ཡིན། ཁྱེད་རང་བཀའ་བློན་འོས་མི་ནང་ལ་ཡ་འདེམས་ཐོན་བྱུང་སོང་ད་ནའོ་འདྲ་སྐད་ཆ་མ་བཤད་ལབ་ཡིན་ངས། དེ་འདྲ་ཡོང་ཡ་ཡོད་མ་རེད་ཞུས་པས་འདི་རེད་ཤག་གསུང་གི། འོ་འདི་འདྲས་བྱས་བྱས་ནི་བཀའ་བློན་ནང་ལ་ཡ་སླེབས་རེད་ལོ། བཀའ་བློན་ནང་ཅིག་སླེབས་ནི། ཨ་ནི་ལོ་ལྔ་འཕྲོད་བསྟེན་བཀའ་བློན་ཞུས་རོ། རྒྱལ་བ་རིན་པོ་ཆེ་ཁོ་རང་གི་ཐུགས་ཀྱི་སྨོན་ལམ་རང་རེད། སྒེར་སོ་སོ་ཤེས་ཡོན་དང་འཇོན་ཐང་དང་དེ་འདྲའི་གང་ཡོད་མ་རེད་དེ། ཅིག་ཞབས་ཕྱི་མ་འགྲུབ་པ་རེ་འདྲ་དང་དཀའ་ངལ་འཕྲད་པ་རེ་འདྲ་ལོ་དེའི་དེ་ནང་ལ་ཅིག་བྱུང་མ་སོང་། ཨ་ནི་སེམས་ཤུགས་ཞེ་པོ་ཅིག་ཡོད་ད་ང་ཚོ། ད་ནི་ཁོང་སྐལ་བཟང་ལགས་འགྲོ་ནི་ཉི་མ་བོད་ཕལ་ཆེར་ལྷ་ས་ལ་བཞུགས་ཡོད་ཟེར་བ། རེད། ང་སྐྱེས་ས་དེ་ཕ་རིར་སྐྱེས་རེད། ཕ་རི། ཕ་རི་རེད་ལོ། ཕ་རི། ད་རྒྱ་གར་ཏོག་ཙམ་ཐག་ཉེ་གི་རེད་བ། ཡིན་ནའི་ཆུང་ཆུང་སྒང་ལ་པཱ་ལགས་ཨ་མ་ལགས་ཕར་ལྷ་སར་སྤོས་གནང་བ་རེད། སྤོས་ནས་ངའི་པཱ་ལགས་བོད་ལ་ཚོང་སྐྱོན་དགོས་རེད། ལྷ་ས་ཡ་ད་ནང་དེ་མཛོད་ཁང་ཚུར་བཏང་ཡོད་རེད། བྱས་བྱས་ཨ་ནི་ཆུང་ཆུང་སྒང་ལ་འཚར་ལོངས་བྱེད་ས་རེད། ད་ལྷ་སར་བྱས། ཨ་ནི་དེ་ག་ས་ལོ་8་ཡིན་ན་9་ཡིན་ན་ད་དྲན་གྱི་མི་འདུག་ཡ། དེའི་སྐབས་ལ་ཡ་ཨ་ནི་ང་ཚོ་ཆུང་ཆུང་སོང་ཙང་བོད་ལ་ཡང་སློབ་གྲྭ་ཚོ་དམ་པོ་ཞུ་ཚ་པོ་ཞུ་ཆོག་ར། མ་འགྲིག་ན་རྙོག་དྲ་ཞུ་ཡ་ད་ཅིག་མ་ཡིན་དེ་ཡིན་དུས་ཕ་མ་ཚོ་གིས་ཨ་ནི་སེམས་ཐུགས་ཁྲལ་ཞེ་པོ་ཞིག་གནང་བྱས་ཨ་ནི་མཐའ་མ་དེ་ང་གོ་གའི་སློབ་གྲྭ་ཕ་གི་འདི་ཡོད་ར་བ། བལ་ཡུལ་གཞུང་ཚབ་ཕ་གིའི་གཞུང་ཚབ་སྒོ་རའི་ནང་ལ་གོ་གའི་སློབ་གྲྭ་ཟེར་རེད། ཅིག་སློབ་གྲྭ་ཅིག་ཡོད་རེད། དེའི་ནང་ལ་ཏོག་ཙམ་ཁ་སོ་བྱམས་པ་རེ་བྱོས་པ་འདྲ། ཨ་ནི་མིང་ཐོ་ལས་བག་ཐུག་སློབ་གྲྭ་ཟེར་རེད། ང་ཚོ་ཕྲུ་གུ་ཆུང་ཆུང་སྒང་ཕ་གིར་འགྲོ་གི་ཡོད་རེད་བ། བྱས་ནས་ཨ་ནི་ང་དང་ངའི་སྤུན་ཀྱག་བུ་གཅིག་ངའི་མ་བུ་གཅིག་ང་གཉིས་གཉིས་གོ་གའི་སློབ་གྲྭ་བཏང་གནང་བ་རེད། བཏང་ནས་གོ་གའི་སློབ་གྲྭ་ང་ཕལ་ཆེར་ལོ་གཅིག་བསྡད་མེད་འགྲོ། ཕ་གིའི་འགྲོ་སྟངས་འདི་ཟླ་བ་ཁ་ཤས་ཁ་ཤས་ཨ་ལས་ཁ་སོ་ཀ་ཁ་ཁྲིད་ཚོགས་ཐུང་ཁྲིད་འདི་འདྲ་ཡར་ཡར་འཛིན་གྲྭ་མ་སོང་ཡར་བཏང་གི་འདུག་ང་། ཨ་ནི་ཁྱུག་ཡིག་སླེབས་ཟེར་ཨ་ནི་ང་པཱ་ལགས་རྒྱ་གར་ཐད་དུས་ཨ་ནི་ད་དབྱིན་ཇི་སློབ་གྲྭ་བཏང་གི་ཁྲིད་གནང་བ་རེད། ང་དང་ངའི་སྤུན་ཀྱག་འོ་མ་གཉིས་ང་ཚོ་གསུམ་ཕ་ག་སུ་རེད། ལྷ་ས་ནས་ཀ་ལིམ་པོང་ཁྲིད་གནང་བ་རེད། ཀ་ལིམ་པོང་ལ་ཕ་གིའི་Saint Joseph's Convent བུད་མེད་སློབ་གྲྭ་ཅིག་ཡོད་རེད། ད་དགེ་རྒན་སྒྲིག་འཛུགས་བྱེད་མཁན་སྒང་ག་ཨའི་རིཤ་གི་ཨ་ནེ་འདི་རེད། བྱས་བྱས་ཕ་གིར་བཅུག་གནང་ནས་ཨ་ནི་ངའི་སྤུན་ཀྱག་ཆུང་དེ་དེ་ཅིག་པཱ་ལགས་ཨ་མ་ལགས་གནས་སྐོར་ཕེབས་ཕར་ཐད་བཅུག་ཟེར་ནས་སྙིང་རྗེ་བྱས་གནང་ནས་ཡང་ཕར་ཁྲིད་གནང་བ་རེད། ངའི་བྷ་ར་དར་རྒན་སྤུན་ཀྱག་རྒན་པོ་དང་ང་གཉིས་གཉིས་སློབ་གྲྭ་བཞག་གནང་བ་རེད། བཞག་ནས་ཨ་ནི་འོ་དེ་འདུག་སེ་བྱས་ནས་ད་ཕ་གིར་ལོ་7་ཙམ་ཞིག་གོང་ནས་ག་ས་སློབ་གྲྭའི་ནང་ལ་བསྡད་པ་རེད། བསྡད་ནས་ཨ་ནི་ཕ་གིར་ཡང་སློབ་གྲྭ་ཐོན་ནས་ད་སློབ་གྲྭ་ཐོན་དུས་ཨ་ནི་ཟིང་འཁྲུག་ལངས་གང་བྱས་ཚར་བ་རེད་བ། བྱས་བྱས་ཨ་ནི་ཀ་ལིམ་པོང་ལ་ཡང་སློབ་ད་O level ད་O level ཟེར་ད་ཕ་གིར་ལ་ད་ཤེས་ཡོན་ཀེམ་བྲིཇ་ཟེར་ཡིག་ཚད་དེ་དུས་ལ་དབྱིན་ཇིའི་གཞུང་གི་དབྱིན་ཇིའི་གི་སློབ་སྦྱོང་སྤྲད་སྟངས་འགྲོ་འདུག་ལགས། རེད་ཤག་དབྱིན་ཇི་ཞུས་དེ་རེད་བ། དཔེ་པ་གང་ག་ཕ་ནས་ཨིང་ལན་ནས་ཡོང་ཡིག་ཚད་རྒྱ་གར་བཏང་ཡང་ཕར་བཏང་དགོས་ཡོད་ས་རེད། བྱས་འདི་བྲིས་མཁན་གུ་རུབ་དེ་ང་ཚོ་ལ་ས་རེད་ཤག་ང་ཚོའི་གཞུག་གུ་ཨ་ནི་རྒྱ་གར་ནས་གཏོང་བར་ས་བྱས་ནས་ཨ་ནི་འགྱུར་བ་མང་པོ་བཏང་རེད་བ། དེ་དུས་Senior Cambridge Level ཟེར་རེད། ད་གཞུག་གུ་ཨ་ནི་འཛིན་གྲྭ་12་ད་ཅིག་མང་པོ་ཞིག་བཟོས་སོང་ང་ལ། བྱས་ནས་འོ་འདུག་བྱས་བྱས་ཨ་ནི་ང་མ་འདི་རྡོ་རྗེ་གླིང་ལོ་རེ་ཊོ་ཀོ་ལེཇ་ལ་འགྲོ་རྩིས་བྱས་ནས་ཕ་གིར་ད་ག་སོ་རེད། དེབ་སྐྱེལ་རེ་བྱས་ནས་ངས་འདི་ལ་དེབ་སྐྱེལ་རེ་བྱེད་དགོས་རེད་པ། དེ་གས་བྱས་ནས་ཆ་ཚང་བྱས་པའི་ཁ་ཐུག་ལ་ཨ་ནི་ད་ལྟ་རྡ་རམ་ས་ལ་གཞུང་ནས་གཞུང་ཞབས་འདྲ་བཏང་གནང་འདུག་ང་། སྐུ་ངོ་ས་འདུ་ཚང་རིག་འཛིན་ལགས་དང་དུམ་པ་སྐུ་ངོ་བྱས་འདི་ནས་སྐུ་ངོ་ཐུབ་བསྟན་སྙིང་རྗེ་ལགས། ཁོང་ཚོ་ཀ་ལིམ་པོང་རྡོ་རྗེ་གླིང་དུ་བོད་པའི་ཕྲུ་གུ་དབྱིན་ཇི་ཤེས་མཁན་འདྲ་དགོངས་ཀ་ཐེབས་ཡོད་ཟེར་བ། ཕེབས་བྱས་ངས་ཕ་གིར་ཕེབས་བྱས་ནི་དེ་གར་ས་ད་གཞུང་མི་གའི་སྐད་ཤེས་མཁན་དང་འདྲ་དཀོན་པོ་འདུག་མ་ཁག་པོ་འདུག་མ་བཏང་རོགས་ཞེས་པཱ་ལགས་དེ་ཞུས་གནང་ཤག་ཞུས་ནས་ང་མ་རྡོ་རྗེ་གླིང་ངའི་གྲོགས་མོ་འཛིན་གྲྭ་མཉམ་དུ་ཉེ་འགྲོ་མཁན་ཁོང་ཚོ་འཛོམས་རྒྱུ་རེད་བྱས་འདི་ཅིག་ད་ཕྲུ་གུའི་ནང་ཨེག་སའི་ཊིང་ཅིག་བསྡད་པ་རེད་པ། འདི་ཅིག་པཱ་ལགས་ཀྱིས་ད་ཁྱེད་རང་ཀ་ལིམ་པོང་འདི་འདུག་ག་ས་མི་གི་རྡ་རམ་ས་ལ་ལ་ཤོག་གསུང་གི་འདུག་ཟེར། ད་ལྟ་གཞུང་སྐུ་ཉེ་བའི་ཛ་དྲག་སྒང་ལ་ཡ་ཞབས་ཕྱི་ཞུ་ཡག་གོ་སྐབས་རག་ན་སྐལ་བ་བཟང་པོ་ད་བྱེད་དགོས་ཡ་ཅིག་རེད། སློབ་སྦྱོང་ཨ་ད་ཏོག་ཙམ་ལོ་ཆུང་ཆུང་སོང་ཙང་ག་ལེ་ག་ལེ་བྱས་ཤོག་ད་མར་འགྲོ་རེད་གསུངས་རེད། འདི་དུས་ང་ཏོག་ཙམ་གྲོད་ཁོག་ན་བྱས་མ་བསྡད་རེད་བྱས་ཅིག་སྨན་རེ་ཟས་བསྡད་པའི་སྒང་ཅིག་ལ་ཧོབ་དེ་འདྲ་བྱས་དེ་འདྲ་ཅིག་ལ་ཀ་ལིམ་པོང་དོན་གཅོད་མར་ཐེག་པ་རེད་ཟེར། འོ་ད་ཚོགས་འདུ་ཐེངས་གཉིས་རེད་འདུག་ཨ། ཁྱེད་མ་ཁོང་ཚོ་མཉམ་དུ་རོགས་པ་རེ་ཅིག་འགོར་བ་བྱས། ངའི་ཨ་ཅག་ལགས་དམ་པ་ངའི་གང་མ་ཨ་ཅག་ལགས་ཅིག་རེད། ཁོང་རྒྱ་མཚོ་ལགས་ཡོད་པ་དཔེ་མཛོད་ཁོ་རང་སྐུ་ཟླ་དེ་རེད། ཨ་ཅག་ལགས་ངེད་གཉིས་མཉམ་དུ་སྦྲགས་བྱས་མར་བཏང་གནང་བ་རེད། དོན་གཅོད་ཡིན་ད། ཨ་ནི་ན་གི་ན་གི་གྲོད་ཁོག་ག་ས་བཤལ་བཅོས་ཡ་ད་འདི་སྨན་ཅིག་འདུག་ཟིང་སྐྱ་རེ་ཤི་དམ་ན་ཁོ་ཁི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 ་བྱས་རི་ལི་ན་ཧོབ་ད་ག་ལ་ གཉིད་ལོང་ཟེར་ཞོག་ཐུ་མ་ཀ་ལིམ་པོང་བཏང་གནང་ཁ་ས་ཕ་རྡ་རམ་ས་ལ་བཏང་གནང་བ་རེད། དེ་ནས་ད་ཁོའི་རྗེས་སུ་བྱས་ང་ལས་བྱེད་དེ་ག་ཚོད་འགྲོ་ས་རེད། དེ་ཁུངས་དེ་ནང་སྲིད་ལས་ཁུངས་རེད་ཤག་དེ་དུས་ནང་སྲིད་དེ་མོ་ཏི་མ་ཧལ་ཡོད་རེད་པ། དེང་སང་ལའི་སན་ཨོ་ཕི་སར་ལས་ཁུངས་ནང་སྲིད་དེ་རེད། ང་ཚོ་གཞུང་གི་ལས་ཁུངས་དེ་གའི་གང་ཕ་གིར་འདུག་ང་། ཞེས་རེད། ཕ་གིར་ད་བུད་མེད་ཞབས་ཞུ་མཁན་མེད་ན་བསྡད་ས་ཡོད་མ་རེད་པ། བྱེད་དུས་ང་བསྡད་ས་དེ་བུ་གསོ་ཁང་འདྲ་ཅིག་ནང་ཤག་ལགས་སོ། འོ་འདུག་བྱས་རྗེས་སླེབས་རེད། དེ་རེད། གཞུག་གུ་ནང་སྲིད་ལས་ཀ་བྱེད་དུས་དཀའ་ངལ་ཏོག་ཙམ་ཡོད་རེད། སྔས་མ་ད་ལྟ་ནང་བཞིན་ལམ་ཁ་ཡག་པོ་ཡོད་མ་རེད། འགྲིམ་འགྲུལ་ཁག་པོ་རེད་པ། ལགས་ལགས། རྡ་རམ་ས་ཤོད་དང་སྟེང་བར་མང་ཆེ་གོམ་པ་བརྒྱབ་ནས་ཕེབས། ཞོགས་ཀས་དང་དགོང་དག་ཅིག་ཡར་མར་མ་ཞུ་ཡོད་མ་རེད། ལགས། བྱས་ཙང་གོམ་པ་རྒྱབ་ཡ་ལས་ལམ་ཁ་སྡུག་ཅག་བྱས་ཞེད་སྣང་ཡོད་རེད། ཨེམ་ཞུ་ཅོར་བ་ཤིང་ནགས་དཀྱིལ་ལ་བྱེད་པ། དེ་དུས་བྱེད་དུས་ཙང་ནས་ང་བུ་གསོ་ཁང་ཞོགས་ཀས་ཚུར་ཕ་ནས་ཡི་གེ་ཡིན་ན་མི་ཚུར་རོགས་པ་བཏང་ན་ནང་སྲིད་པུ་དང་སྐྱེལ་གྱི་རེད། དགོང་དག་ཕར་ལོག་དུས་ནང་སྲིད་ཕེབས་འགྲོ་ཡོད་ན་ཇིབ་ཡོད་རེད། ཇིབ་ཕར་སྐྱེལ་གནང་གི་རེད། མེད་ན་ནི་ཡང་དུ་བ་མི་པི་ཡོན་ཡིན་ན་ཅིག་མི་ཅིག་ཚུར་དྲག་བྱས་དང་འོ་དེ་འདྲས་རེད། དེ་བྱས་ན་དེ་འདྲས་བཞིན་ཕར་ཚུར་བྱས་མཐའ་མ་དེ་བུ་གསོ་ཁང་ལ་ཕྱག་རོགས་ཞུ་དགོས་བྱུང་། གང་ཡིན་ཟེར་ན་ཕ་གི་ལས་མང་པོ་ཡོད་རེད་པ། ལགས། ནང་སྲིད་ནས་ཚུར་ཡོང་དགོང་དག་ལས་ཁུངས་དུས་ཚོད་ཚུར་ལོག་རེད་པ། ལགས། ཡང་ལས་ཁུངས་བུ་གསོ་ཁང་ལས་ཁུངས་ཡང་ཕྱག་ལས་ཞུ་ཕྱག་རོགས་ཞུ་ཧ་ཅང་ཞུ་དང་པོ་དེ་དུས་དབུ་འཛིན་རེད་པ། ལགས། ཨ་ནི་དབྱིན་ཇི་ཡི་གེ་ཕར་ཚུར་རོགས་ཚོགས་ཁང་བཏང་ཡ་མང་པོ་ཡོད་རེད། ལགས། ང་ཚོ་བཏང་ཡ་མི་སྐབས་དོན་དག་དེ་ག་གསུངས་ན་ངས་ཟིན་བྲིས་བརྒྱབ་ཤག་ཨ་ནི་ཡི་གེ་10་11་བྲིས་དགོས་རེད། དེ་ནི་ཕར་ཚུར་ལེན། ཨ་ནི་འདི་ག་ནང་ཚར་སོང་ན་དགོང་དག་ཡར་ལས་ཁུངས་ཕྱིན་ང་རང་གཅིག་པོ་ཨ་ནི་ཡི་གེ་འདི་གའི་ལྕགས་པར་བརྒྱབ། དེ་དུས་ལྕགས་པར་མ་གཞི་ཀམ་པུ་ཊར་དང་ཞིག་དང་ཡོད་མ་རེད། ལགས་ལགས། ཨ་ནི་ཆུ་ཚོད་10་11་12་ཟིན་འདྲ་ལས་ཀྱི་རེད་ཡོད། དེ་ནས་དེ་ནས་ཡི་གེ་འདི་སྐབས་ཡ་ཨ་མ་ག་འདི་ལགས་ངེད་ཚང་གི་ཨ་མ་ལགས་ཅོ་རེད། ལགས། ཁོ་རང་འདི་ཡར་ཆ་ཤས་ཤིག་སྐྱེལ་ག་ཕེབས། ཁོ་ཊུ་ཝི་ཊར་རེད་ད་ག་ཚོད་རྡུང་ཡ་ཚ་པོ་སྐྱེལ་རིང་རེད། དེ་བྱས་ནས་འོ་འདི་འདྲས་གི་རོ་བསྡད་པ་རེད། དེ་ནས་ཕར་བྱས་ཚུར་བྱས་ད་ལྷ་ལྕམ་ཞོ་དང་ནང་སྲིད་དབུ་འཛིན་ད་ལྟ་སྐུ་ངོ་ཕ་ལྷ་ཆེན་མོ་རེད། ངོ་གཉིས་བཀའ་མོལ་གནང་བྱས་ད་ང་བུད་མེད་སོང་ཙང་འགྲིམ་འགྲུལ་དེ་ཕར་ཚུར་ཁག་པོ་འདུག་ཟེར། ལྷ་ལྕམ་ཞོ་སྲས་བསྟན་འཛིན་ངག་དབང་ལགས་དེ་དུས་བུ་གསོ་ཁང་ཕྱག་རོགས་གནང་གི་འདུག་ང་ཕོ་བྲང་རྙིང་པ་ནས་ཕར་ཐེག་དགོས་རེད། སོང་ཙང་ད་ང་གཉིས་བརྗེ་པོ་བརྒྱབ་ན་ཟེར། ང་དེ་བུ་གསོ་ཁང་བསྡད་ནས་ཕར་ཚུར་འགྲོ་མ་དགོས་བྱས། སྲས་ཞོ་ཡིན་ན་མར་ཕོ་བྲང་རྙིང་པ་ནས་མེག་ལོར་གན་ཇི་མར་ཕེབས་བདེ་པོ་རེད་པ། ལགས། བྱས་ཁོ་གཉིས་བཀའ་མོལ་གནང་ང་གཉིས་བརྗེ་པོ་བརྒྱབ་པའི་བཟོ་ཞིག་འདུག་ཅེས་གནང་བ་རེད། ཡང་ང་བུ་གསོ་ཁང་དུས་ཚོད་གང་ག་ཕ་གི་བསྐྱལ་བྱས་ཕ་གི་ལོ་5་ཙམ་ཞུས་ཏེ། དེ་ནས་བུ་གསོ་ཁང་ལོ་ག་ཚོད་ལྔ་ཞུས་ཟེར་ལ་ཡང་སིམ་ལ་བུ་གསོ་ཁང་དང་ད་ཅི་དབྱངས་སྐྱིད་ལགས་གསུངས་སོང་། ཕ་གི་སྔོན་མ་འདི་ཨིང་ལན་གྱི་བྱིས་པའི་ཚོགས་པ་Save the Children Fund གི་འཛིན་སྐྱོང་དང་འགྲོ་སོང་རོགས་བྱས་ནས་འགན་འཛིན་ཞིག་དང་ཁོང་ཚོས་མི་བཏང་ཡོད་རེད། ད་འདི་ཁོང་ཚོས་རིམ་པས་ཀྱི་ཚོ་འཛིན་སྐྱོང་འདི་བོད་པ་ཚོ་རྩིས་སྤྲད་ཡིན། བྱས་འདི་དུས་དབྱངས་སྐྱིད་ལགས་ཕ་ནས་ཐད་ཚར་ཤག་ག་པར་བསྡད་པ་ན་མི་འདུག་རོ། ཐད་ཚར་ཤག་ཨ་ནི་ང་ཕ་གིར་ཕྱིན་བྱས་ད་འགན་འཛིན་འདི་རྩ་ནས་ག་ལེ་ག་ལེ་ཚུར་རྩིས་ལེན་ཡ་བྱས། མཐའ་མ་དེ་ཕ་གིར་འགན་འཛིན་དང་རྩིས་པ་གཅིག་ལྕོགས་བྱས་བྱས། ཟླ་བ་དྲུག་བདུན་ཅིག་བསྡད་པ་རེད་ཕ་གིར། ཞུ། དེ་ང་དེ་ཞུ་བ་ཆང་ས་བརྒྱབ་པ་རེད། བརྒྱབ་ནས་ཚུར་རྡ་རམ་ས་ལ་སླེབས། དེ་ནས་མར་སྐུ་ངོ་དམ་པ་དེ་དེ་དུས་ལྡི་ལིའི་ཕྱག་ལས་གནང་དགོས་འདུག་ང་། དེ་དུས་ལྡི་ལིར་མར་ཕྱིན། ལྡི་ལིར་ད་ལོ་གཅིག་ལས་མེད་འགྲོ། དེ་ནས་ཨ་ནི་ཡར་རྡ་རམ་ས་ལ་ཡང་བསྐྱར་ཚུར་སླེབས་ནས་དཔེ་མཛོད་ལས་འགུལ་གནང་། དེ་དུས་དཔེ་མཛོད་འགོ་བཙུགས་ཚར་ཟེར་བ། ལས་བྱེད་ང་ཚོ་མི་བཞི་ལས་ཡོད་མ་རེད། དེ་ནས་འདི་འདྲའི་ཅིག་ལ་བདེ་ལེགས་སྨན་ཁང་འགན་འཛིན་སྔོན་མ་སྐུ་ངོ་རིག་གཞུང་རྩ་བ་གནང་གི་ཡོད་རེད་པ། ད་ཁོ་གཞུང་ལ་ཚུར་རྩིས་ཕུལ་ཡག་བྱས་ནས་འགན་འཛིན་ལྷན་ཚོགས་ཤིག་བཙུགས་གནང་ཤག་ད་དེ་དུས་བདེ་ལེགས་སྨན་ཁང་འགན་འཛིན་ལྷན་ཚོགས་མི་12་བསྐོས་གནང་ཤག་ལྷན་ཁང་གང་ག་ནས་སྐུ་ཚབ་རེ་རེ་འདི་ནང་སྤྱི་འཐུས་ཡོད་རེད། བྱས་བྱས་དེ་ང་དཔེ་མཛོད་ཀྱི་ཚབ་རེད་བྱས། རྒྱ་མཚོ་ལགས་འགྲོ་རེད་གསུངས་བྱས་ང་ཕྱིན་པ། ད་དེ་དུས་བདེ་ལེགས་སྨན་ཁང་འགྲོ་དུས་སྨན་གྱི་ལས་ཀ་འདི་ནར་སི་མ་ཡིན་ཨེམ་ཆི་མ་ཡིན་གའི་འགོ་ཚུགས་ག་རེ་བྱེད་དགོས་ན་འགྲོ་རེད་གསུངས་ཕྱིན་པ་རེད་ར། ཕྱིན་བྱས་རུང་བདེ་ལེགས་སྨན་ཁང་འགན་འཛིན་བྱས་སླེབས་དུས་འདི་འདྲའི་སྤི་གའི་ལས་ཀ་རེ་བྱས་བྱས་ཡང་བདེ་ལེགས་སྨན་ཁང་ལོ་ལྔ་བསྡད་པ་རེད། ལགས་སོ། ད་སྐུ་ངོ་མཚམས་ཁང་གི་ལ་རོ་ཆ་བཞག་ན་ཐོག་མར་ད་ཕྱག་ལས་གནང་དུས་སྒང་ལ་དགུང་ལོ་16་བྱས་བྱེད་དུས་སྒང་ལ་ད་སྐབས་དེ་དུས་སྒང་ལ་ད་སྐུ་ངོ་ལགས་འདྲ་བོ་ཡིན་ན་ཡར་མར་ཕེབས་ཡ་ད་དེ་ཚོ་ལ་ཡ་དཀའ་ངལ་ཅིག་བྱས་བྱས་ད་དེང་སང་འདྲ་བོ་ཡིན་ན་ད་བུད་མེད་ལ་གསང་སྤྱོད་ཡན་ཆད་ནས་ད་ལོགས་ཀ་རྒྱབ་བྱས་བྱས་ནས་ད་བུད་མེད་ཀྱི་ཐོབ་ཐང་རེད་འཕྲོད་བསྟེན་གྱི་དེ་རེད་ཚང་མ་ལ་བྱས་བྱས་སྐབས་དེ་དུས་གནས་སྟངས་ག་འདྲ་འདྲ་བྱས་ན། ང་དེ་ལ་ཐོན་རྗེས་ལ་ཡ། དང་པོ་འགོ་བཙུགས་པའི་སྐབས་ལ་ཡང་ང་ཚོ་བུ་མོ་གཉིས་ལས་མེད། ང་གཉིས་དེ་ད་ལྟ་ལས་བྱེད་སློབ་སྦྱོང་ཐོན་ནས་རྒྱལ་ཐོང་དབྱངས་ཅན་ལགས། ཨོ་དབྱངས་ཅན་ལགས་རེད། དབྱངས་ཅན་ལགས་བྱས། རྒྱལ་ཐོང་དབྱངས་ཅན་ལགས་བྱས་ང་བྱས། སྐལ་བཟང་ཨ་མ་ལགས་ཡོད་པ། ཡ་ཡ། ང་ཚོ་གསུམ་ཡོད་རེད། སྐལ་བཟང་ཨ་མ་ལགས་ག་ཇུ་བོ་ག་གནང་བ་ཡིན་ན་ཧ་གོ་མ་བྱུང་། ཨིང་ལན་སློབ་སྦྱོང་རེ་ཞིག་ཐེབས་རེད་ཅིག་ཐེབས་སོང་། དབྱངས་ཅན་ལགས་ང་གཉིས་ལྡི་ལི་དོན་གཅོད་བཏང་གནང་སོང་ང་ལས་བགོས་བརྒྱབ་པའི་སྐབས་ལ་ཡ། དེ་ཕལ་ཆེར་68་ལོ་ཡིན་གྱི་རེད། 67ལོ་ལ་ཡ་དེ་བྱས་པ་ལས་བྱེད་སློབ་སྦྱོང་བྱས་པ་ལོ་གཅིག་དེ། ཨ་ནི་དང་པོ་དེ་འདྲ་ད་བྱ་བ་གླ་ཆ་དང་ཅི་ད་ལྟ་དཔེ་མཐུན་རྐྱེན་དཔེ་སྐྱོ་བོ་རེད་ལོ། 275ཡིན་ན་ཅི་ཡིན་པ་ཡོད་གླ་ཆ། ཨ་ནི་དེ་ནས་དུག་ལོག་ཉོ་བ་རེད། ཁ་ལག་ཁ་ཏོ་ཏོ་ཕུལ་བ་རེད། ཁ་ལེ་ཤ་ཡོད་རེད། ཡིན་ནའི་མཐུན་རྐྱེན་ཏོག་ཙམ་ཕར་ཕུལ་དགོས་ཀྱི་ཡོད་བསམ་བྱུང་། ང་ཚོ་གང་ག་ལོ་ཟླ་བ་གི་ཏ་རིག་10་15་ནས་དངུལ་ཡོད་མ་རེད། སུ་གང་དངོས་གནས་ད་དཔེ་མཐུན་རྐྱེན་འདི་རེད་དེ། སུ་གང་ཀམ་པི་ལེན་བྱེད་མཁན་ཡོད་མ་རེད། གླ་ཆ་ཉུང་ཤག་ཟེར་མཁན་ཡོད་མ་རེད། ཅིག་མི་འདུག་ཟེར་མཁན་ཡོད་མ་རེད། ཕ་གིའི་ལས་ཤག་ཡོད་རེད་བ། ལས་ཤག་ནང་ལ་ཡ་ཕ་སྤྱི་ཐབ་རེ་བཟོས། དེ་ལས་སྔོན་མ་དང་པོ་ཐོག་མ་མ་བྱན་ཡོད་རེད། མཇུག་ཏུ་ཨ་ནི་མ་བྱན་ཁོ་ཡི་བརླག་ཤག་ཨ་ནི་ལས་ཁུངས་བཟོས་ནས་ཕ་དེ་དེ་ལྟ་ཅི་རྙིང་པའི་སྐབས་དེ་རྐང་ང་རའི་འགན་འཁྱེར་འདུག་ལོ། དགོང་དག་སུ་ཡོང་ཁ་ལག་བཟོས། མཚམས་མཚམས་སྐུ་མགྲོན་དེ་འདྲའི་ཕེབས་ཀྱི་རེད་ཕྱི་ལོགས་ནས་ཕ་གི་ཏུ་བ། ཞལ་ལག་ཁོ་ཚོ་རོགས་པ་རེ་གནང་ཤིག་ཁྱེད་རང་བྷ་ར་དར། ངས་བློ་བཟང་རབ་རྒྱས། ཁོ་རང་ང་ཕྱག་རོགས་ཞུ་གནང་མྱོང་། མ་གི་ཨར་ཀའིབ་ཕྱག་ལས་སློབ་སྦྱོང་གནང་ག་ཕེབས་པའི་དཔེ་མཛོད་ནས། ང་ཞུ་ཚུལ་དེ་ང་ཚོ་དོན་གཅོད་ཧོས་པི་ཊལ་ཞུ་སྐོར་ལས་ཤག་ལ་ཡ། དགོང་དག་ཚུར་ཡོང་དུས་མི་ཁ་ལག་བཟོ་མཁན་ཡོད་མ་རེད་བ། ད་སྒུག་བྱས་བསྡད་ནས་སུ་ཕྱི་ལོགས་ཟ་ག་འགྲོ་ན་དངུལ་ཡོད་མ་རེད་བ། ག་རེ་ཐེབས་རྗེས་ཀྱི་ཁོ་རང་གིས་ཕྱག་རོགས་ཞུ་ཕྱག་རོགས་ཞུ་གནང་ཡོང་། ང་རང་ཚོའི་ཟས་དེ་འགྲུལ་པ་ཕེབས་པ་དེ་ཚོ་ལས་སྐྱ། དེ་དོན་གཅོད་བསྡད་པའི་སྐབས་དེ་ཡི་གེ་མཉམ་དུ་བྱེད་མྱོང་ང་། ད་འདུག་ཤོད་བཀའ་གནང་སོང་ང་། ཞོགས་ཀས་དེ་གའི་ཨ་ཁུ་ཅོ་ཁུ་ཅེས་ལྕགས་ཐག་ཅིག་ནང་བྲིས་ཕར་སྐྱེལ་ནི་གཞི་ནས་ཕྱི་ལོགས་ལས་ཀ་ཆགས་འགྲོ་མྱོང་ང་། ཨ་ནི་ཁོ་ཕྱི་ལོགས་སྐུ་མགྲོན་སྣེ་ལེན་ཞུ་ཡ་རེད། ཨ་མ་དེ་ཡོད་མ་རེད། ང་འདི་ངའི་ལས་འགན་ཡིན་ད་འདི་ཁྱོད་རའི་ལས་འགན་རེད་ཟེར་མཁན་ཡོད་མ་རེད། ཚང་མ་ཧ་རུ་ཧ་རུ་གཅིག་རེད། ཁ་ལག་ཟས་ནའི་མཉམ་དུ་ཧ་རུ་ཧ་རུ་གཅིག་རེད། ལས་ཀའི་མཉམ་དུ་ཧ་རུ་ཧ་རུ་རེད། ད་གཅིག་བྱེད་སྟངས་དང་གཅིག་མཐུན་རྐྱེན་གཅིག་ཡོད་རེད་བ། The big difference ཁྱད་པར་ཞེ་པོ་འདུག་མཐུན་རྐྱེན་དེ་དཔེ་སྐྱོ་པོ་རེད་ལོ། ཡིན་ནའི་ཚུ་ཨུ་ཐག་བ་ཐག་ཞུ་ཡོད་ད་ཚང་མས་ལྷག་བསམ་རྣམ་དག་ཅིག་རེད། འོ་ད་ཚུར་སླེབས་དུས་ཙང་གང་ག་ཧ་འུ་རེད་མ་གཏོགས་ཅིག་ག་ལས་ཁ་ཅིག་ཟེར་མཁན་ཅི་ཡོད་མ་རེད། ད་ལྟ་སྐུ་ངོ་སྐལ་བཟང་རྒྱལ་ལགས་འདྲ་བོ་ཡིན་ན་ད་ཐེ་ཝན་དོན་གཅོད་དེ་ཐོག་མར་བཙུགས་ཡས་དེ་ད་ཕལ་ཆེར་སྐུ་ངོ་ལགས་ཀྱིས་འགན་བཞེས་བྱས་དེ་དུས་ཁང་པ་འཚོལ་ཡས་རེད། ད་ཅིག་ཆ་ཚང་འདྲ་བོ་ཅིག་གནང་ཡོད་རེད་བ་ལ། དེ་གཞུག་ལ་ད་ཨིང་ལན་དོན་གཅོད་ཀྱི་ལས་ཁུངས་དེ་ད་དེ་དུས་ག་ལ་ད་Tibet House Trust ལབ་ནི་རེད་བ་ལ། དེ་བྱས་ཨ་ནི་ད་ལྟ་དོན་གཅོད་ལས་ཁུངས་དེ་སྐབས་དེ་དུས་ག་ལ་སྐུ་ངོ་ལགས་ཀྱིས་ང་རེད། ཡང་ད་ལྟ་ཁང་གླ་སྤྲད་མ་དགོས་པ་བྱས་འདུག་སེ་བྱས་ནས། ད་ལྟ་དེ་རེད། ད་རྩ་བའི་འདུག་སེ་མ་ད་ལྟ་བཀའ་གནང་སོང་། བསམ་བློ་རེ་བཏང་བསྡད་དུས་དེ་གཙོ་བོ་རེ་ཅིག་དྲན་སོང་ཟེར། ངའི་ལས་རེ་ཅིག་ལས་ག་པར་ཕྱིན་ནས་འགོ་བཙུགས་སའི་སྐབས་དུ་ཅིག་ཁྱད་ཆེ་རེད་བ། གང་ག་མི་ཚང་དུ་མ་སོ་སོ་ཐབས་འཚོལ་ཅིག་བྱེད་དགོས་མང་ཆེ་འདི་མཁས་པའི་སོ་ཆ་བཞག་དཔེར་ན་བདེ་ལེགས་སྨན་ཁང་ལ་སླེབས་དུས་ད་ཡོད་དོ་ཡོད་དེ་ཕྱི་ནས། ལམ་ལམ་སོ་སོ་ཆགས་པ་རེད་བ། ད་དེའི་གཞུག་གུ་འཕྲོད་བསྟེན་ཕྱིན་པ་རེད་བ། འཕྲོད་བསྟེན་ལས་ཁུངས་གསར་པ་རེད། དེ་དུས་མི་གསུམ་བཞི་ལས་ཡོང་ཡང་གཞི་ནས་མི་ཚང་དུ་མ་སོ་སོ་ནས་འགོ་བཟོ་དགོས་ཡ་ལས་ཀ་བཟོ་ཆ་ཐམས་ཅད་རོབ་ཙམ་ངས་ད་ལྟ་ཇུ་བདེ་ལེགས་སྨན་ཁང་ལོ་ལྔ་ཕྱིན་ནས་གཞུག་གུ་འཕྲོད་བསྟེན་འགྲོ་དུས་མང་ཚོགས་འཕྲོད་བསྟེན་དང་ཊི་བི་ཟེར་དེ་ནས་ཕར་ནར་རེད་བ། ཡང་གསར་པ་རེ་ཆགས་བསྡད་པ་རེད་བ། ད་དེ་ནས་འཕྲོད་བསྟེན་ལས་ཁུངས་ལ་ལོ་ལྔ་ཞབས་ཞུས་ནས་ཨ་ནི་ཧོབ་ཏེ་ཁ་ལོན་ཌོན་དོན་གཅོད་བཏང་གནང་བ་རེད། ད་ལོན་ཌོན་དོན་གཅོད་བཏང་དུས་ཡོད་ད་ཡོད་རེད། དོན་གཅོད་དེ་དུས་ས་ཆ་ཏོག་ཙམ་ས་གནས་སྐྱོ་བོ་རེ་ཅིག་ནང་རུམ་ཆུང་ཆུང་གཅིག་ཡོད་རེད། ཁང་མིག་ཆུང་ཆུང་གཅིག་ད་ཁོའི་ནང་ལ་ཡང་ཐོན་སྐྱེད་དཀོན་པོ་ཨ་ནི་ལས་བྱེད་མི་གཅིག་ལས་མི་འདུག་འདི་དུས་ས་ནས་ཡང་ཕ་གི་ལ་ཅིག་ཡོད་ད་ཡོད་དེ་གཞི་ནས་ཆུ་ཁོ་ཡ་ས་ཆ་ལོ་བཞི་ལྷག་ཙམ་ཞིག་ཁང་པ་ཐོལ་པ་ཅིག་རག་ན་བསམ་ཚད་དེ་གང་ཡིན་ཟེར་ན། ང་རང་ཚོ་ཕ་གིའི་ཨིང་ལན་ལ་ཤ་ཚ་བྱེད་མཁན་རེད། མི་ཏོག་ཙམ་ཉེ་བ་རེད། དེ་ཚོ་ཟེར་གི Why do you have office of Tibet in this place ཟེར། Kilburn High Street ཟེར་ཨེ་རི་ཡ་ཅིག་ཡོད་རེད། ཏོག་ཙམ་ས་ཆ་སྐྱོ་རེད། དེ་འདྲ་བཤད་ཀྱི་འདུག་ཨ་ནི་འདུག་སེ་ལྟ་དུས་ཙང་ལས་ཁུངས་ཡིན་ནའི་ཏོག་ཙམ་རྒྱལ་བ་རིན་པོ་ཆེའི་མཚན་བྱས་ཏོག་ཙམ་རྒྱས་སྤྲོས་ད་ཁག་པོ་རེད་དེ་ཅིག་ཏོག་ཙམ་ཅིག་དྲག་ཙམ་རེ་ཞིག་དགོས་ཡ་ཅིག་གསལ་པོ་རེད་བ། རེད་རེད། དེ་སོང་ཙང་ལོ་བཞི་དང་ཕྱེད་ཀ་ཙམ་ཅིག་ཕར་ཚུར་འཚོལ་གྱི་བསྡད། ད་སང་ཕྱི་དོན་ལོན་ཏེ་དེ་རྒན་མོ་ཞིག་གི་ལག་པར་པེ་ཤག་ཡོད་མ་རེད། ཨ་ནི་ཅིག་བྱེད་ག་བྱེད་པ་རེད་བ། ཨ་ནི་ང་ངོ་གཅིག་གིས་བཤད་མྱོང་། ཁྱེད་རང་མི་སི་སྟག་ལྷ་ཁྱེད་རང་རྟག་པར་དེ་འདྲ་འཚོལ་གྱི་བསྡད་ནི་ངས་ཁྱེད་རང་ལ་དཔེ་ཅིག་བཤད་དགོས་ས་དེ་ངས་སྔོན་མ་གསལ་ཡོད་འགྲོ་ཁྱེད་ཤ་ལབ་ཚར་ངས། ཨ་ནི་སྔོན་མ་སྔོན་མ་མི་ལོང་བ་ཅིག་ཡོད་རེད། ཁོའི་ལག་པར་སྒོར་མོ་སྒོར་རྡོག་གཅིག་ཡོད་རེད། ད་དུ་བ་ཅི་བྱིན་ཁྱེད་ཚོ་གསལ་ཡོད། ཁོས་དེ་གཅིག་གཉིས་གསུམ་ཟིན་འདྲ་གྲངས་ཀ་རྒྱག་གི་བསྡད་པ་རེད། ཨ་ནི་ཡིན་ནའི་ཁོ་all he had was one dollar ཡིན་ན་རུ་པི་གཅིག་རེད་ས། ཁྱེད་རང་འདི་འདྲ་བྱེད་ཀྱི་དེ་ཁག་པོ་རེད་ཟེར་འདུག་ཨ་ནི་ང་ཏོག་ཙམ་བློ་ཡི་ཕམ་རྩིག་པའི་ས་ཆུ་ལ་མྱུག་པ་རེད་བ། ངས་ཁྱེད་ཡོད་མ་རེད་བྱས། ད་ང་ད་མི་གཅིག་དེ་ལས་ང་སྐྱོ་འདུག་གང་ཟེར་ང་ཨ་ད་སྒོར་མོ་གཅིག་གི་ལག་པ་མེད། ད་ཡིན་ནའི་ང་འབད་བརྩོན་བྱེད་ཀྱི་ཡིན། འབད་བརྩོན་བྱས་ནས་མ་བྱུང་ན་ང་སྐྱོ་བ་མེད། འབད་བརྩོན་མ་བྱས་པ་བསྡད་བསྡད་ན་ཨ་ནི་ང་གིལ་གནོང་ཡོང་ས་རེད། ལབ་ཡིན། ཨ་ནི་དེ་ལབ་ནི་ཡང་ད་ལོ་བཞི་ཕྱེད་ཀ་ཚད་དེ་རེད། ཨ་ནི་ད་ལྟ་ག་ས་ཁང་པའི་ཁང་གླ་བཏང་ཡ་དང་ཁང་པ་བཙོང་ཡ་འདི་དྲིལ་བསྒྲགས་བྱེད་མཁན་ཚོང་ཁང་འདྲ་ཡོད་རེད་བ། དེ་འདྲ་མང་པོ་འགྲོ་མྱོང་། ལོན་ཌོན་ལ་མི་གསར་པ་བྱས་ས་ཆ་རྒྱུས་ཡོད་མ་རེད་བ། ཨ་ནི་ཅིག་ལྟ་ག་ཕྱིན་སླེབས་དུས་མཚམས་མཚམས་ས་ཆ་ཞེད་སྣང་ཚ་པོ་འདྲ་སླེབས་རྒྱུས་ཡོད་མ་རེད་བ། མཚམས་མཚམས་གཅིག་པོ་འགྲོ་དུས་ཞེད་ཞེད་ཡང་སླེབས་ཚར་བྱས། ཁ་ཤས་ལ་ཡག་པོ་ཞེ་པོ་འདྲ་སླེབས་ཡང་དངུལ་ཡོད་མ་རེད་བ། ཉོ་ཐུབ་ཡ་མི་འདི་འདྲའི་ལོ་བཞི་ཕྱེད་ཀ་ཙམ་འདུག་བྱས་བསྡད་ཡིན་ད། བྱས་ནས་འདི་ནས་གཞུག་གུ་དེ་མཐའ་མ་རེད་དེ་ད་ལྟའི་ཁང་པ་དོན་གཅོད་ཁང་པ་དེའི་སྦྱིན་བདག་དེ། ཁོ་རང་ངའི་རྩར་ཉི་མ་གཅིག་ཕེབས་ཡོད་གསུང་གི་འདུག་ཁོ་རང་སྐུ་ཟླ་དེ་ད་ག་སོ་རེད། ཨན་ཊིག་ཅ་ལག་རྙིང་པའི་ཚོང་རྒྱབ་མཁན་རེད་བྱས། ཁོ་གཉིས་བཟའ་ཚང་ཡག་པོ་ཞེ་པོ་ཅིག་རེད། ཁྱོ་ག་དེ་འཇར་མན་བྱས། སྐྱེ་དམན་དེ་ཨོ་སི་ཀྲི་ཡན་རེད་དེ་མོ་ལ་ད་ཁོ་ཚོ་ཨིང་ལན་ལ་བསྡད་མཁན་འདྲ་རེད། གཞན་ཁོ་གཉིས་ནི་ང་ནང་ལ་ཅིག་ཡོང་གི་ཡིན་ཟེར་ལབ། ངས་གསོལ་ཇ་རེ་ཞིག་རྒྱག་བྱས་ང་གཉིས་ཐུག་རེད། ཐུག་ནས་ཁོ་ཚོས་ད་རྨོ་ལགས་ད་ལྟ་ཚོང་རྒྱབ་ནང་དུ་བོད་པའི་དེ་འདི་ཡོད་རེད་བ། གཟི་པ་འདི་འདྲའི་ཚོང་རྒྱབ་ཡག་པོ་བྱུང་བ་རེད། ད་ཡིན་ནའི་བོད་པའི་རིག་གཞུང་བེད་སྤྱོད་བཏང་ནས་འདི་འདྲ་བྱས་པ་ཡིན། བྱས་ཙང་བོད་པ་ལ་ཕར་ཚུར་ཅིག་ག་སོ་རེད། བཀའ་དྲིན་གསོ་རྒྱུ་ཅིག་བྱེད་འདོད་ཡོད་ཁ་ཆགས། དངུལ་རོགས་བྱེད་ཀྱི་ཡིན་ས། དེ་དུས་ང་སླེབས་ཚར་རྗེས་དོན་གཅོད་དེབ་སྐྱེལ་ཅ་རི་ཊི་ཚོགས་པ་ཡོད་མ་རེད། ང་རའི་ལས་ཁུངས་གསར་པ་རེད་བ། དེ་སོང་ཙང་ཨ་ནི་ད་མ་རྩ་པའུན་ཌི་ཁྲི་གཉིས་རེ་ཅིག་སྤྲད་ཀྱི་ཡིན་ས། ཨ་ནི་དེ་དངུལ་འདུག་སྤྲད་བཞག་ན་བརླག་འགྲོ་གི་རེད། ཁོ་ཊ་རསི་ཊི་ཅིག་ནང་བཙུགས་བྱས་མ་རྩ་དེ་ལོ་ལྟར་རེ་བཞིན་ཨིན་ཊ་རེསི་རག་གི་རེད་བ། ཁོ་ཨ་ནི་འཕྲོད་བསྟེན་བྱེད་རོགས་བྱེད། གལ་སྲིད་འཕྲོད་བསྟེན་ལས་ཁུངས་དེ་དུས་ང་ཕ་ནས་ཡོང་དུས་ལས་བྱེད་ཚོར་ཕོགས་ཧེལ་ཐི་ཝར་ཀར་དེ་ཚོ་200་ཙམ་ཞིག་ཡོད་མ་རེད། དེ་དུས་ཁོ་ཚོ་དཀའ་ངལ་ཞེ་པོ་ཅིག་ཡོད་རེད། སྤྲད་དགོས་བསམ་ནས་དངུལ་མི་འདུག་བྱས་ཙང་དེ་སྒང་ལ་ཁ་སྣོན་རྒྱབ་ཡ་ལ་དངུལ་དེ་སྤྲད་ཐུབ་ན་ཡག་པོ་འདུག་ཟེར། ཁོ་ཚོས་དེ་མོས་པོ་བྱས་བྱས་ཨ་ནི་དེ་སྤྲད། ད་ལྟའི་ཕལ་ཆེར་སྤྲད་བསྡད་ཡོད་རེད། འདུག་བྱས་བྱས་འདུག་བྱས་ཨ་ནི་དེ་ནས་ཁང་པའི་སྐོར་རེ་བཤད་བྱས་ཨ་ནི་ཁང་པ་ལྟ་གི་ཡིན་ཟེར། ཨ་ནི་ཁང་པ་བལྟས་པ་རེད། དེ་ནས་གཞུག་གུ་ཕར་བྱས་ཚུར་བྱས་ཁང་པ་ཁོ་རང་གཉིས་ཉོས་བྱས་ཨ་ནི་ཉི་མ་གཅིག་ཁ་པར་བཏང་གི་ད་ནང་ལོགས་ཁྱེད་རང་སེམས་ཁྲལ་མ་བྱེད། ཁོ་རང་གཉིས་བཟའ་ཚང་གཉིས་ལས་སྒོ་བརྒྱབ་ཡིན་ཟེར། ཁྱོ་གས་ཕྱི་ལོགས་ལྟ་ཡག་དང་བིལ་ཌིང་གཅིག་བྱས་དེ་གས་བྱས། སྐྱེ་དམན་ནང་ཆས་གྲ་སྒྲིག་བྱེད་ཀྱི་ཡིན་ཟེར། སྙིང་རྗེ། ནང་ཆས་གང་ག་གྲ་སྒྲིག་གནང་བ་རེད་ཁོང་ཚོས། བྱས་དུས་ཁོང་ཚོས་ད་ཁང་པ་ང་ཚོས་བྱེད་ཀྱི་ཡིན་ཟེར། གནས་སྐབས་ཁང་གླ་དེ་ད་ཁྱེད་རང་ཚོ་ཁང་པ་རྙིང་པ་དེ་བསྡད་ས་རྙིང་པ་དེ་ག་ཚད་སྤྲད་ཡོད་ནས་དེ་བྱས་བྱས་ད་ག་རང་བྱས་བྱས་གནས་སྐབས་འདུག་བྱས། ཨ་ནི་མ་འོངས་པ་ལ་ཁྱེད་རང་ཚོ་ཉོ་གི་ཡིན་ནའི་རེད། ག་རེ་བྱེད་ཀྱི་ཡིན་ནའི་ལིས་བྱེད་ནའི་ག་རེ་བྱེད་ཀྱི་རེད་ཟེར་ལབ་རེད། ཨ་ནི་འོ་འདུག་བྱས་བྱས་ཁང་གླ་འདི་ལས་ཁུངས་རྙིང་པ་དེ་ཁེ་པོ་ཞེ་དྲག་རེད། ད་རུམ་གཅིག་ལས་ཡོད་མ་རེད། དེ་ཁོ་རང་རང་བྱས་བྱས་ལས་ཁུངས་ནང་གཙང་མ་བཟོ་ཡ་ཅིག་དང་ཁོ་རང་ཚོ་མི་བཏང་གནང་གི་རེད། ད་གལ་ཆེ་ཆེ་ག་ཡི་དེ་ཚོ་ཁྲུས་གཙང་མ་བཟོ་དགོས་རེད་པ། བྱས་ནང་དུ་ཁོ་ཚོ་འདུག་སེ་གནང་ཞུ་བ་རེད། ད་གཞུག་གུ་དེ་ཨ་ནི་ཝིལ་བཞག་ཁ་ཆེམས་བཞག་གནང་བ་རེད། བཞག་ནས་ཨ་ནི་མཐའ་མར་དེ་ད་ག་སོ་རེད། ཁོ་རང་ཚོ་དེ་རུང་ཐེབས་ཡིན་ན་ཨ་ནི་དེ་ཁ་ས་དོན་གཅོད་ལས་ཁུངས་དེ་ང་ཚོ་ད་སྐུ་མདུན་མཚན་ལ་ལབ་ཡིན་ཏེ་དེ་སྒེར་གཅིག་མཚན་ལ་ཕུལ་ན་ཊེག་སི་དང་རྙོག་དྲ་མང་པོ་ཆགས་འདུག་ང་། དེ་སོང་ཙང་ང་ཚོ་Tibet House Trust ངས་ཊ་ར་སི་ཊི་བཙུགས་ཡོད་རེད་པ། དོན་གཅོད་འོ་དེའི་མིང་ལ་བྱས། ཨ་ནི་དེ་བེད་སྤྱོད་བཏང་སྟངས་ཊ་ར་སི་ཊི་ཁང་པ་དེ་རྗེས་མ་བེད་སྤྱོད་བཏང་ཡག་དེ་འདི་ཊ་ར་སི་ཊི་ནང་ལ་ཡ་དེ་ཡོད་རེད། ང་ཚོ་དཔལ་འབྱོར་ལས་ཁུངས་ཀྱི་དེ་ཡོད་པ། His Holiness the Dalai Lama's Charitable Trust། ད་བོད་སྐད་ནང་ག་འདྲ་ཞུ་རོགས་འདི་དེའི་མེམ་འདི་བཅུག་ཡོད་རེད། བྱས་ན་ད་འོ་འདུག་སེ་བྱས་ཕ་གི་དོན་གཅོད་འདུག་སེ་ཆགས་བསྡད་ཡོད་རེད། ད་ལྟ་ཐེ་ཝན་དོན་གཅོད་འགྲོ་བའི་ན་སྐབས་དེ་དུས་ག་ལ་ས་ཆ་དེ་གནད་འགག་འདྲ་བོ་ཅིག་ཆགས་བྱས་ཡང་སྐད་ཡིག་དང་ཚང་མ་ལོགས་ཀ་ཆགས་འདྲ་བྱེད་དུས་ག་ལ། ད་འདི་གང་རེད་ཤག་ཕ་གི་ཐེ་ཝན་དོན་གཅོད་དང་པོ་འགྲོ་དུས། ང་ད་རྒྱ་སྐད་ཤེས་ཀྱི་ཡོད་མ་རེད། ངའི་སྐུ་ངོ་དམ་པ་དང་ཀུན་དགའ་ལགས་ཡོད་པ། ཀུན་དགའ་བཀྲ་ཤིས་ལགས་གསུང་སྒྱུར་སྐད་སྒྱུར་དང་འགྲོ་ཉིན་ཟིན་ནས་ད་ཁོ་རང་བཅས་ང་ཚོ་གསུམ་ཕྱིན་པ་རེད། ཕྱིན་ནས་ཕ་གིའི་དང་པོ་འགྲོ་དུས་བསྡད་ས་རེད་དེ་ཡང་ད་ཐེ་ཝན་གྱི་ཆོས་ཚོགས་ཤིག་འདུག་ང་བསྟན་འཛིན་བྱམས་ཆེན་ལགས་ད་གཤེགས་ཚར་བའི་དགེ་སློང་ལགས་ཆོས་རེད། ད་ལོ་ལྟར་རེ་བཞིན་སྐུ་མདུན་དེ་གསུང་ཆོས་ཞུ་བ་མི་མང་པོ་ཡོང་གི་འདུག 400 500 600ཁོང་ཚོའི་ཚོགས་པ་དེ་རེད། དགེ་སློང་ལགས་ཁོ་རང་སྐུ་མདུན་དེ་ག་ཚོད་དད་པ་ཞུ་ཞིག་དེ་ཡོད་རེད་ཚོ། བྱས་ནས་ཁོང་ཚོས་འདི་ག་སོ་རེད་རོགས་ར་ཞིག་ན་ཕར་འགྲོ་དུས་ཀུན་དགའ་དང་ང་བྱེད་ཁོང་ང་ཚོ་གསུམ་ཕ་གིར་བདུན་ཕྲག་གསུམ་བཞི་ཞིག་བསྡད་པ་རེད། དེ་ཡང་ཁང་པ་འཚོལ་ག་ཕྱིན་པ་ཡིན། ཡང་བདུན་ཕྲག་གསུམ་སྐོར་བཙལ་བཙལ་བཙལ་ཡང་སྔོན་མ་འདྲ་པོ་ནང་བཞིན་རེད་ཤག་ཁང་པ་རག་ན་ནི་ཡང་དངུལ་འདང་ཡག་ཡང་དངུལ་གི་དེ་དང་ཡང་མཚམས་མཚམས་ས་བབ་འགྲིག་མི་འདུག་སྐྱོ་པོ་ར་བྱས་ན་འགྲིག་མི་འདུག་ཡང་། རེད་རེད། དེ་བྱས་མཐའ་མ་རེད་དེ་ད་ལྟའི་ཁང་པ་དེ་རག་པ་རེད། དེ་ཨ་ནི་ང་དང་པོ་ཡོང་དུས་ལོ་གཉིས་ཁང་གླ་གང་ག་རོགས་རམ་ར་སྤྲད་སོང་། རོགས་བྱེད་མཁན་བྱུང་། དེ་བྱས་ནས་གཞུང་གི་བར་ཆད་ནས་ཞུགས་བྱུང་བ་མ་རེད། ད་ཁོང་བསམ་ངན་གྱི་ལ་འགྲོ་ཆ་བཞག་ན་སྔོན་མ་ཤེས་རིག་གི་དྲུང་ཆེ་ལོ་མང་པོ་གནང་ཡོད་རེད་ལ། སྐབས་དེ་དུས་སྒང་ལ་ད་ཤེས་ཡོན་གྱི་གནས་སྟངས་རེད། དེ་བྱས་ཤིང་ད་དེ་གཞུག་ལ་རིམ་པས་རིམ་པས་ད་ལྟ་ཤེས་ཡོན་སྲིད་བྱུས་དང་དེ་གའི་ཚང་མ་སླེབས་ཡོད་རེད། ད་སྔོན་མ་གི་ད་ང་ཚོའི་བོད་པའི་ཕྲུ་གུ་གི་ད་སློབ་སྦྱོང་གི་གནས་སྟངས་རེད། ད་དེང་སང་ཤེས་ཡོན་སྲིད་བྱུས་གཏན་འབེབས་གནང་བའི་གཞུག་ལ་ཡ་ད་ཁྱད་པར་འདྲ་ཞིག་དོ་སྣང་ག་འདྲ་ཞིག་བྱུང་ཡོད་ན། ང་ཚོ་ང་དྲུང་ཆེ་བྱས་པའི་སྐབས་ལ་ཡ་ཤེས་ཡོན་སྲིད་བྱུས་འདི་ད་ལྟ་སླེབས་ཡོད་མ་རེད། ལགས། མཇུག་གུ་སླེབས་རོགས། ལགས། ད་སློབ་སྦྱོང་གི་ཁྱད་མཚར་ཅིག་རེད་ཤག་ང་ཚོའི་སྐབས་ལ་ཡ་སློབ་གྲྭ་ཁག་ནང་ལ་ཡ་སློབ་སྦྱོང་བྱེད་པའི་སྐབས་ལ་ཡ་ག་དུས་ཡིན་ནའི་བུ་ཚོ་ཡག་ག་ཚོད་ཅིག་ཡོད། ལགས། སློབ་སྦྱོང་གི་རི་ཛལ་ཊི་ཐོན་ཡོང་གི་རེད་བ་ད། ལགས། བུ་མོ་ཚོ་ག་དུས་ཡིན་ནའི་ཏོག་ཙམ་སྐྱོ་རུ་འགྲོ་རེད། ད་ཕྱིས་སུ་མི་བུ་མོ་ཚོ་ཡག་ག་ཐོན་གི་འདུག་བུ་མོ་མང་ང་ཐོན། དེང་སང་བུ་མོ་ཡག་ག་ཐོན། ག་པ་ལས་མང་ལས། ག་རེ་ཐོག་ལ་ཡིན་ནའི། རེད། དེ་ཡང་གཅིག་ང་ད་བུད་མེད་ཡིན་པའི་ཆ་ནས་ཏོག་ཙམ་ཞེན་ཁོག་མེད། ནམ་རྒྱུན་ནས་ཡིན་འདྲ་རེད། ང་བུད་མེད་ཟེར་དུས་ཙང་ད་ལྟ་དཔེར་ན་ཆ་བཞག་ན་བོད་གཞུང་གི་ལས་བྱེད་པའི་ནང་ལ་དྲུང་ཆེ་དཔེ་དཀོན་པོ་རེད་པ། བུད་མེད་ནང་ལ། རེད། ངས་མ་ད་ཡོད་མ་རེད། ཁྲེལ་བའི་བཟོ་འདྲ་བྱེད་རུ་བཅུག་སོང་ཨ། ད་དེ་ཤ་ཡང་མང་པོ་ཕེབས་དུས་ཙང་ཅིག་བརྩི་བ། དེ་དུས་ཙང་ཤེས་རིག་ཤེས་ཡོན་སྲིད་བྱུས་དེ་དེ་དུས་འགྱུར་བ་བཏང་ན་ཡོད་མ་རེད། ད་གཞི་ནས་ཞུ་བ་ཕྱིན་པ་རེད་པ། སྐབས་དེ་དུས་སྐབས་ལ་ད་ཁོང་ལ་ད་ཤེས་རིག་གི་དྲུང་ཆེ་དང་དེ་གའི་གནང་བའི་སྐབས་སུ། ང་དྲུང་ཆེ་ལོ་ཞེ་དྲག་མང་པོ་ཞུ་ཐུབ་ཡོད་མ་རེད། ཡིན་ནའི་ཤེས་རིག་ནང་ལ་ཡ། ལའོ་ཤེས་རིག་གི་ཕྱག་ལས་ལོ་མང་པོ་གནང་ཡོད་ར། ཞབས་ཕྱི་ཞུས་པའི་ནང་ནས་མང་ཤོས་ཤེས་རིག་ཁོངས་ལ་ཞུས་ཤག་དཔེར་ན་སིམ་ལའི་ལོ་དྲུག་དེ་ཨེ་ཇུ་ཀེ་ཤན་རེད་པ། ཨོ་རེད་རེད། སྐབས་དེ་དུས་སྒང་ལ་ད་ང་རང་ཚོ་ཤེས་ཡོན་གྱི་ད་དེ་གའི་ཚང་མ་སློབ་གྲྭ་དང་དེ་གའི་ཚང་མ་ད་གསར་པ་གཙོ་བོ་ཟང་ཟིང་ངེ་འདྲ་བོ་ཞིག་ཁ་ཐུག་རེད་པ་ལ། དེ་དུས་སྒང་ལ་ད་ཅིག་དཀའ་ངལ་ཆེ་ཤོས་འདྲ་བོ་ཞིག་ག་རེ་ཟིན། དཀའ་ངལ་དེ་ཡོད་རེད་ད། འདི་རེད་པ། ད་སློབ་ཡོན། ལའོ། ཨ་ནི་ཕན་རྒྱ་གར་གཞུང་གི་འཛིན་སྐྱོང་གནང་པ་དེ་གའི་དེ་ཚོ་ད་དགོས་ངེས་ཀྱི་ཁྲིད་དགོས་མ་རེད། དེ་ཡིན་ནའི་ཚང་མ་དེ་ནང་ལ་ཚུད་དགོས་མ་རེད་པ་ལོ། ལའོ། ཤེས་རིག་ཁོ་རའི་ཁོངས་ནས་ད་སྐོ་ལར་ཤིབ། དཔེར་ན་སློབ་གྲྭ་ནས་ཐོན་པའི་རྗེས་ལ་ད་སྐོ་ལར་ཤིབ་དེ་གའི་དེ་དུས་ད་ཚུགས་ཡོང་གི་རེད་པ། ཚང་མ་ཤེས་རིག་སྒང་ལ་ཡ། ལའོ། དེ་དུས་ཙང་ཅིག་སློབ་ཡོན་འཚོལ་ཡ་ད་དེ་གའི་དཀའ་ངལ་ཞེ་པོ་ཡོད་རེད་ལོ། ང་ད་དུང་ཤེས་རིག་དྲུང་ཆེ་མ་བྱས་གོང་ནས་དྲུང་གཞོན་ཡིན་པའི་སྐབས་ལ་ཡ་ལས་འགན་ལྟེ་བ་དེ་དེ་རེད། སློབ་ཡོན་སྡེ་ཚན་འགན་འཛིན་རེད། ལའོ། ད་དེ་དུས་སྐབས་ལ་ད་དཀའ་ངལ་དེ་ཞེ་པོ་རེད། ད་གང་ག་ང་ཚོ་ད་ལྟ་ཆོས་བཀའ་གནང་གནང་རེད། གང་ག་དཔལ་འབྱོར་ཡོད་མ་རེད་པ། ལའོ། ནི་ད་རྒྱ་ནས་རྒྱལ་བ་རིན་པོ་ཆེ་ཁོ་རང་ཐུགས་ཀྱི་སྨོན་ལམ་གྱིས་གང་ག་འགྲིག་ཡོད་རེད་པ། ལའོ་ལའོ། ཅིག་ད་རེས་དགེ་རྒན་མེད་བསམ་ནས་ཡང་སང་ཉིན་ཅིག་དུ་བ་ཅིག་བྱས་ཅིག་ཡང་འབྲེལ་བ་རེ་ཞུས་བྱས་ཅིག་ཡོང་ཐུབ་འདུག་པ། ལའོ་ལའོ། མ་གཏོགས་ཅིག་ད་དེང་སང་བསམ་བཏང་ན་དངོས་གནས་དེ་དུས་ཙང་དཔལ་འབྱོར་ཁོ་རའི་ཐོག་ནས་ང་ཚོ་དཀའ་ངལ་ཞེ་པོ་ཡོད་རེད་པ་ལོ། མཚན་མཚམས་མཚམས་མཚན་ནག་གུང་ལ་གཉིད་ཁུག་མེད་ད། ཧོབ་ཧོབ་ལ་གཉིད་སད་དུས་ཙང་ཨོ་དཀོན་མཆོག་གསུམ་ག་འདྲས་བྱས་ཡོང་བསམ་བསམ་དེ་འདྲའི་ཐེངས་མ་མང་པོ་ཡོང་མྱོང་ཡིན། ད་ལྟ་དེ་ད་རིང་ཁ་སང་དེ་ད་ཉིན་དེ་རེད། ང་ལྔ་དང་50ཚོགས་འདུ་བཅར་ཡིན་པ། དེ་དུས་སྐབས་ལ་ཞུ་ཡག་བྱུང་ཞུས་སོང་ངས། ང་ཚོ་དྲུང་ཆེ་ཡིན་པའི་སྐབས་ལ་ཡང་ང་ཚོའི་ནང་གི་ཨ་མའི་ཚོར་གྱི་འགན་འཁྱེར་བྱས། ལས་དཔལ་འབྱོར་ཁོ་རའི་ཐོག་ལ་སེམས་ཁྲལ་ཞེ་པོ་བྱེད་ཀྱི་ད། ལའོ། དེ་ཤ་མི་ཆ་ངུ་བས་པ་འདུག་ཨ་ལོ། ལའོ། དེ་ཤ་ག་བ་དུ། དེང་སང་ཡང་དཀའ་ངལ་འདི་འགྱུར་བ་ཐེབས་ཡིན་ས་ར། དཀའ་ངལ་བར་དུ་འགྱུར་བ་ཐེབས་བྱས་ད་ག་བ་ཡིན་ནའི་མི་ཅིག་བྱེད་དུས་མི་ཡག་པོ་ར། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་དངོས་གནས་ག་བ་ཕྱིན་པའི་ནས་ཅིག་རྒྱལ་པོ་དང་ཅིག་བན་བན་ལྷུག་ལྷུག་དང་ང་ཚོ་སྐབས་འདི་འདྲ་ཡོད་མ་རེད་ལོ། ངས་ད། ད་ད་ཀུན་དགའ་སེང་གེ་ལགས་འགྲོ་ན་སྔོན་མ་ད་སྐུ་ཚབ་དོན་གཅོད་ད་ལོ་མང་པོ་གནང་ཡོད་རེད། དེ་ཞོར་ལ་ད་ཕྱི་དྲིལ་བཀའ་བློན་གནང་བྱེད་དུས་སྐབས་ལ་སྐབས་དེ་དུས་སྐབས་ལ་ད་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གི་འོག་ལ་ཡ་ད་བོད་རྒྱ་འབྲེལ་མོལ་དེ་བསྐྱར་མཐུད་གནང་ནས་ད་འགྲོ་བཞིན་པའི་ཁ་ཐུག་འདྲ་བོ་ཅིག་འཁེལ་བསྡད་ཡོད་རེད་བ། ད་ད་ལྟ་འདྲ་བོ་ཆ་བཞག་ན་ད་བོད་རྒྱ་འབྲེལ་མོལ་ཆ་ཚང་ཆུ་ནས་བསྐྱར་ཡོད་ད་ལོ་མང་པོ་ཅིག་བསྐྱར་མཐུད་གནང་མ་ཐུབ་ནས་འགག་བསྡད་པའི་གནས་སྟངས་འདྲ་བོ་ཅིག་ཆགས་བྱེད་དུས་སྐབས་ལ་ད་འདིའི་གི་ཐོག་ནས་ཡང་ཅིག་མ་འོངས་པ་རེ་བ་འདྲ་བོ་འདྲ་རེད། ཡང་ནང་ཆོས་ལ་ཅིག་འགྱུར་བ་གཏང་དགོས་འགྲོ་དེ་ནི་གལ་སྲིད་ཡོད་ན་ཡོད། ད་འགྱུར་བ་གཏང་ཟེར་ཡ་དེ་ངས་ཧོབ་ཏེ་ཁ་ལ་ཞུ་ཡ་ཁག་པོ་མེད་འགྲོ་བསམ། གང་ཡིན་ཟེར་ན་གནས་སྟངས་ཕྱོགས་མང་པོ་ཅིག་ལ་ཤེས་པ་དང་དེ་འཚོ་བ་ཁོའི་ནང་ལ་མཉམ་ཞུགས་བསྡད་ནས་འཚོ་བ་དེ་ཡོང་གི་རེད་བ། ད་ལྟ་རྒས་ཡོལ་ཕྱིན་ཚར་དུས་དེ་དེ་ཐག་རིང་པོ་ཆགས་པ་རེད་བ། གཅིག་དེ་རེད། གཉིས་ནས་ད་འབྲེལ་མོལ་དེ་མཚམས་བཞག་ནས་བྱས་ནས་ད་དུང་དུ་བསྐྱར་དུ་མ་བྱེད་ཡ་དེ། ད་ང་ཚོ་ངོས་ནས་ཆུ་ཡོད་གང་ཡོང་ཡོང་གནང་བ་རེད། ད་ཡིན་ནའི་ཕར་ཕྱོགས་ཀྱི་རྒྱ་ནག་གཞུང་དེ་ཅིག་ཁོ་རང་ཚོ་ལ་ཅིག་ལྟ་སྟངས་རེ་བྱས་ན་ཕྱོགས་གཅིག་ནས་ཁོ་རང་ཚོར་དགོས་ཡ་གང་ག་རག་བསྡད་པ་བཟོ་བཞིན་བོད་ཀྱི་དབང་ཆ་ཆ་ཚང་ཟིན། ཨ་ནི་ཁོ་རང་ཚོའི་དཔལ་འབྱོར་དང་དབང་ཆ་དང་གང་ག་ལག་པར་ཡོད་དུས་ཁོ་ཚོ་གི་ག་ཚོད་རེད། དགོས་ཡག་ཉག་བསྡད་མ་གཞི་ཡ་མ་གྱོང་སྐྱེ་མེད་པའི་བཟོ་ཆགས་དུས་འགུལ་སྐྱོད་གཏོང་གི་ཡོད་མ་རེད་པ། གཅིག་ནས་དེ་རེད་བསམ་གི། གཅིག་ནས་ད་བོད་ཀྱི་དེ་ཡ་གཅིག་ཁོ་ཚོས་སུ་རེ་ཚོང་དེ་མ་སོང་སོང་བལྟས་བྲིས་པ་ཡིན་ན་ཡང་རྒྱ་མིས་ཟིན་བཞག་པའི་རྒྱལ་ཁབ་མང་པོ་ཅིག་ཡོད་རེད་པ། ཡན་པ་དེ་གས་ལ་ཡང་བསམ་བློ་ཞིག་བཏང་དགོས་ཡོད་ཀྱི་རེད་པ། དེ་འདྲས་བྱས་ནས་ད་རྒྱ་ནག་རང་གི་ནང་ཁུལ་གནས་སྟངས་ད་ག་རང་ལ་ཡ་ཆབ་སྲིད་ཐོག་ནས་ཡན་པ་ང་ཚོ་ད་ཁོ་ཚོས་ཟེར་མི་རིགས་གྲངས་ཉུང་ས་ཞིག་རེད་པ། དེ་གཅིག་པོ་མ་ཡིན་པའི་རྒྱ་ནག་ཁོ་རང་ཚོ་ནང་ལོགས་ལ་རྙོག་དྲ་མང་པོ་ཡོད་རེད་བསམ་གྱི་འདུག་ར། ད་མི་ཤེས་ཁྱེད་ཚོ་མཁྱེན་གྱི་རེད། མང་པོ་ཅིག་ཁོ་ཚོས་དོ་དམ་བྱས་ནས་ཕྱི་ལོགས་ལ་སྙེག་གི་ཡོད་མ་རེད་དེ། ཡིན་ནའི་འཚོ་བ་དེ་ག་ཡོད་རེད་ཟེར་ན་ཁོ་ཚོ་ཕ་གི་ནང་ལོགས་ལ་ཁ་སི་མ་གང་བསྡད་པ་བཟོ་འདྲ་ཅིག་ཞེ་པོ་ཅིག་འཇུས་བསྡད་དགོས་ཡོད་སྐོར་བ་བྱས་ན། ད་ང་ཚོ་སྐྱབས་བཅོལ་ནང་ཕྱིན་ན་ཞི་བའི་ལམ་ཐོག་ནས་མི་འབོར་ཉུང་ཉུང་མཐུན་རྐྱེན་ཉུང་ཉུང་ཡོད་ནའི་ཁོ་ཚོ་ཞེ་པོ་ཅིག་ཞེད་དགོས་ཀྱི་འདུག་ད་དངོས་གནས་བྱས་ན་རྡོག་རྡོག་རེ་ཞུས་ན་སྐུ་མདུན་ག་སོགས་མཛད་པ་འཕྲིན་ལས་རྒྱས་དང་བརླག་མ་དགོས་པའི་བཟོ་འདྲ་ཅིག་བྱས་ན་འགུལ་སྐྱོད་བཏང་ཚར་ལོག་ལ་ཡ་ཁོ་ཚོ་ག་སོགས་རེད་དེ་བགོ་བཤའ་རེ་ཞུ་ག་ཡོང་གི་ཡོད་རེད། ད་གཞོན་རིམ་བཞིན་པའི་ཁོ་ཕ་ག་སོགས་རེད། འགྲོ་གི་ཡོད་མ་རེད་པ། གང་ཡིན་ཟེར་ན་དངོས་ཡོད་བདེན་པ་དེ་བདེན་པ་རེད། བདེན་པ་གསལ་ཡོང་གི་ཡོད་རེད་པ། དེ་འདྲའི་སོང་ཙང་རྒྱ་ནག་རང་ལ་དཀའ་ངལ་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ དེ་སོང་ཙང་ད་ག་སོ་རེད། གལ་ཆེ་ཆེ་ལ་ང་རང་ཚོ་འདི་ཕྱི་ལོགས་ལ་ཡོད་པ་ཚོ་ད་བོད་ནང་བཞུགས་མཁན་ཚོ་གང་མེད་ཡོང་ཡོང་ན་ད་སོ་སོའི་སྲོག་ཞིག་ད་བློས་བཏང་དགོས་རེད་བ། ད་ང་ཚོ་ཕྱི་ལོགས་ལ་ཡོད་མཁན་ཚོ་ལོ་མང་པོ་ཕྱིན་ང་ཚོའི་ཐོན་སྐྱེད་ཚོ་ཡར་ཕྱིན་ཅིག་ཆགས་ཀྱི་ཡོད་རེད། དེ་ལས་རྩ་དོན་འདིའི་ཐོག་ལ་དོ་སྣང་ཤུགས་ཆེན་པོ་མུ་མཐུད་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ད་སྤྱིར་བཏང་ནས་ང་རང་བཙན་བྱོལ་བོད་མིའི་ནང་འདི་སྤྱི་ཚོགས་ནང་ལོགས་ལ་ཡ་བུད་མེད་ཀྱི་གནས་སྟངས་ལ་ད་དུ་བྱས་པ་ཡིན་ན། ད་སྔོན་མ་དང་བསྡུར་ན་དེང་སང་ཡིན་ན་ད་བུད་མེད་ཀྱི་ཐོག་ལ་དམིགས་བསལ་སྲིད་ཇུས་བཟོས་གནང་ཡོད་རེད། གནས་སྟངས་ཡག་པོ་རོགས་ཅིག་ཆགས་ཡོད་རེད། དེ་ཡིན་ནའི་གི་ད་བུད་མེད་ལས་དེ་ད་སོ་སོ་གི་ལས་ཀ་མཉམ་དུ་ཁྱིམ་ཚང་བཅས་ཟིན་བྱས་ད་ག་ནང་བཞིན་སོ་སོ་གི་ད་བཟའ་ཟླ་རེད། སྤུ་གུ་རེད། ཚང་མ་ལ་ད་ཅི་ད་རྣམ་པ་གཉིས་ཀ་ལོ་དེ་དུས་སྐབས་དེ་དུས་སྐབས་ད་སོ་སོ་གི་ལོ་གཞོན་པའི་སྐབས་སུ་ད་བོད་གཞུང་ནང་ལོགས་ལ་ཕྱག་ལས་གནང་བ་མ་ཟད་འགན་ཆེན་པོ་ཅིག་འཁྱེར་ནས་འདུག་ཕྱག་ལས་གནང་འདི་བྱས་བྱེད་དུས་སྐབས་ལ་ད་ཅིག་སྐབས་དེ་དུས་སྐབས་ལ་ག་འདྲས་གནང་ཡོད་ན། ད་སོ་སོ་སྤུ་གུ་ཡོད་རེད། འདི་ག་དགུང་ལ་འགྲོ་ན་སྔོན་མ་སྙུང་གཞི་བཞེས་བྱས་ནས་ཡང་དཀའ་ངལ་ད་དུང་ཐོལ་པ་ཅིག་འཕྲད་གནང་འདུག་བ་ལ། སྐབས་དེ་དུས་འོ་འདི་ཅིག་ད་ང་ཚོ་ཨིན་སྐད་ནང་ཞུས་ན་འདི་བེ་ལེན་སི་ལ་འདི་ལབ་འདུག་འདི་ག་འདྲ་འདྲ་ཞིག་གནང་གི་ཡོད་ན་དེ་དུས་ག་ལ། འདི་གནང་བ་སོང་ཞེས། ད་ཁྱེད་རང་རང་བཤད་ཡིན་འདུག་ཞུ་བ་ཅིག་ང་ཚོའི་སྐབས་ལ་ཡ་ད་ལྟ་དེ་འདྲའི་བསམ་བློ་བཏང་དུས་ཙང་ཕྲུ་གུ་ཚོ་ལ་ཏིས་འཐུས་ཤོར་ཕྱིན་ཤག་བསམ་གི། ཨ་ནི་རེད། ད་ལ་ངའི་བུ་མོ་རྒན་ཤོས་དེ་ཅིག་ད་ལོ་6་ནས་བུ་སྒང་གི་བོར་ཌིང་ནང་ལ་བཅུག་དགོས་བྱུང་། འོག་ལ་ཕྲུ་གུ་གཉིས་ཡོད་རེད་བ། ལྟ་དགོས་རེད་བ། ལས་ཀ་བྱེད་དགོས་རེད་བ། ད་ལྟ་རྟག་པར་རེ་ཞིག་རེད། ཨ་མ་ལགས་ང་ཆུང་ཆུང་སྒང་ནས་རང་ཕུད་བྱས་ནི་ང་ཡག་པོ་བྱེད། ང་གཟུགས་པོ་དེ་ཚོ་ན་ཚ་མང་དེ་དུས་གཟུགས་པོ་ཡག་པོ་ཡོད་མ་རེད། ངས་ཅིག་ད་ག་འདྲས་བྱས་པ་ན་ཟེར་དུས་ཁྱེད་རང་རེད། ང་ཆུང་ཆུང་སྒང་ནས་ཡར་སྐྱེས་དང་བྱས་པ་རེད་འདྲ་ལབ་རྟག་པར་དེ། ཨ་ནི་ཅིག་སྤྱིར་བཏང་སྡིག་བཤགས་ནང་བཞིན་ད་ཅིག་ཕྲུ་གུ་ཆུ་འབྲས་གུང་སེང་སྐབས་ལ་ཡ་ཕྱི་ལོགས་དུ་བ་ཁྲིད་ཡ་སྡིག་བཤགས་ཞུ་གཅིག་འགྲོ་བ་ལོ། ཕྲུ་གུ་ཚོ་དོ་སྣང་ཞུ་གཅིག་འགྲོ་བ། ང་ཚོའི་སྐབས་དེ་དེ་འདྲའི་ཁྱོན་ནས་བྱེད་ཡ་རག་མ་སོང་ལོ། དངོས་གནས་ད་ཟླ་བ་གཅིག་ཟླ་བ་གཅིག་གཉིས་ཆུ་འབྲས་ལས་ཁོང་ཚོ་མ་གི་བསྡད་དགོས་ནང་ལ་ཡ། ང་ཚོ་ནི་རྟག་པར་རེ་ཞིག་རྒྱུག་རྒྱུག་པ་བསྡད་དགོས་རེད་བ། དེ་སྡིག་བཤགས་བསམ་བློ་ཡག་པོ་ཅིག་བཏང་དུས་ཙང་ང་ཚོའི་ད་སྡིག་བཤགས་ཕ་མ་ནང་བཞིན་ང་ཚོའི་སྐབས་ལ་ཡ་ཕྲུ་གུ་ཡ་དེ་ག་ཨ་ཊེན་ཤན་ཚོར་བས། ཅིག་མཐུན་རྐྱེན་དང་ཅིག་སྙིང་རྗེ་གོ་སྐབས་སྤྲད་དགོས་ཡ་དེ་ག་སྤྲད་ཐུབ་མི་འདུག་བསམ་གི། ད་ཡིན་ནའི་ཕྲུ་གུ་ཚོས་ཨན་ཌར་སི་ཊེན་ཌི་བྱེད་ཀྱི་འདུག་དེ་དུས། གང་ཡིན་ཟེར་ན་རྐང་བཙུགས་ནས་མ་བྱས་པ་གས་མ་རེད་བ། བྱེད་ཐུབ་ཀྱི་ཡོད་མ་རེད་བ། གཅིག་ནས་མཐུན་རྐྱེན་ཐོག་ནས་བྱེད་ཐུབ་ཀྱི་ཡོད་མ་རེད། གཉིས་ནས་ནི་ད་ལས་ཀ་མཉམ་དུ་མང་པོ་ཞིག་བྱེད་དགོས་དུས་ཙང་ཁག་པོ་འདུག་བ། དེ་འཐུས་ཤོར་ཕྱིན་ཡོད་རེད་བསམ་གི། ངས་ཁོང་ཚོ་ལ་ལབ་ཀྱི་ཡོད། དགོངས་དག་ད། དགོངས་དག་ལབ་ཡ་མི་འདུག་དགེ་རྒན་མེད་སོང་ནས། ཨ་མི་བོད་གཞུང་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་བུ་གསོ་ཁང་ཕྲུ་གུ་སུམ་ཆ་སློབ་གྲྭ་བུ་གསོ་ཁང་ནས་ཐོན་པ་རེད། གང་ལྟར་ད་ལས་བྱེད་པའི་ཐོབ་ཐང་ལྟེ་བ་དེ་ད་དེ་རེད་བ། དེ་དཀའ་ངལ་མེད་པའི་ཐོག་ནས་མི་ཡ་ཞེས་སློབ་སྦྱོང་སྤྲད་གནང་བ་ད་དེ་ཚོ་བཀའ་དྲིན་ཆེན་པོ་རེད་བ། ང་ཚོ་ཅིག་ཕ་མའི་ཐོག་ནས་བྱེད་ཐུབ་ཡ་དེ་བྱེད་ཐུབ་ཡོད་མ་རེད། སྐུ་ལགས་ཡིན་ན་སྐུ་ལགས་སྐུ་ཟླ་གིས་དེ་དུས་ག་ལ་ད་ལྟ་ལས་བྱེད་ཚོགས་རེད་བ། ལས་ཁུངས་བྱས་བྱས་ནས་ལས་བྱེད་བྱས་བྱེད་དུས་ག་ལ་མི་ད་ལྟའི་ད་དུས་ཚོད་འདི་ལས་ཉུང་བ་ཆགས་ཡོད་ཀྱི་རེད། ལྷ་མཚོ་ལགས་ངའི་བུ་མོ་རྒན་པ་དེ་ལོ་3་ཙམ་བར་དུ་ང་གཉིས་རྦད་ཁ་ཁ་རེད། ཁོ་རང་ལ་དྭགས་དཔལ་འབྱོར་ལས་ཁུངས་ཁོངས་ལ་རེད་བ། ལ་དྭགས་དུ་བ་ཕྱག་ལས་གནང་། ད་ལྟ་ཨམ་རི་སར་དུ་བ་ཕྱག་ལས་གནང་། ད་ལྷ་མཚོ་ལོ་3། དྷ་རམ་ས་ལ་ཡང་ང་གནས་སྤོས་གནང་པའི་སྐབས་ལོ་3་མི་འགྲོ། ལོ་3་ཙམ་ང་གཅིག་པོ་ཡིན་ད་ལྡི་ལི་དོན་གཅོད། ཨ་ནི་ཞེ་པོ་དེ་འདྲའི་ནང་ནས་དགོངས་པ་ཞུ་ལོང་ཡོད་མ་རེད། དེ་སྤུ་གུ་ལྟ་མཁན་ང་གི་ཁང་གཉིས་ཅོ་རེད། དེའི་སྐྱེ་དམན་དེ་ཁོ་རང་ངའི་སྤུ་གུ་ལྟ་རོགས་བྱོས། མི་ཁོང་བཀྲ་ཤིས་འདུག་ལགས་དེ་དུས་དོན་གཅོད་རེད། ཁོང་ངས་དེ་ལབ་ཡིན། དེ་ལྟ་བུ་ཡོད་གསུང་གི་མར་ཕྱིན་རྗེས་རྨོ་ལགས་ཀྱིས་བལྟས། མཚམས་མཚམས་དགོང་དག་དེ་འདྲའི་ང་དེ་དུས་Public Relation Officer ཡིན་དུས་ཙང་ཕྱི་ལོགས་བཞུགས་འགྲོ་དགོས་རེད་བ། བུད་མེད་ཡིན། ང་འགྲོ་ལོང་མེད། སྤུ་གུ་ཡོད། བཞུགས་མཁན་སུ་བཞུགས་ས་སུ་གང་ཡོད་མ་རེད་བ། མཚམས་རེ་གནམ་ཐང་ནས་མི་ལེན་ག་འགྲོ་རེད། མཚམས་རེ་སྐྱེལ་ག་འགྲོ་རེད། ནམ་ནག་གུང་ལ་དགོང་དག་གཅིག་ང་ལོག་ཡོང་དུས་བུ་མོ་མི་འདུག་མི་ཁང་པའི་ནང་ལ། སྒོ་ལ་སྒོ་ལྕགས་བཅད་ནས་ཡོང་བ་ད་ང་སྒོ་ལྕགས་བརྒྱབ་བཅུག་བཞག་ད་ཉལ་བཞག་ད། ག་རེ་བྱས་ན་བསམ་དུས་སྒོ་ནི་བཅད་མི་འདུག་དེ་མིན་ནི། སྒོ་ལྕགས་ནི་བརྒྱབ་བཞག་ད་ག་རེ་བྱས་ཞེ་པོ་ཅིག་ཤེས་སོང་ལོ་དངངས་སྐྲག་སྐྱེས། ཨ་ནི་ལོག་དེ་པར་བི་ཇི་ལི་ཁྱེར་ཏེ་ཉལ་ཁྲིའི་འོག་ཏུ་བ་ལས་བལྟས་མེད་པ་ཉལ་ཁྲིའི་འོག་མ་གི་ཉལ་ཏེ་བཞག་རྩེད་མོ་རྩེ་མཁན་ཤོར། ཨིན་ཌེག་སོ་དེ་སོ་དེ་ལས་ཡང་སེ་བྱུང་བ་རེད་ད། ཨིན་ཌེག་སོ་དེ་ཡོད་མ་རེད་བ། སོ་སོ་གཅིག་པོ་རེད་བ། ནང་ནས་དགོངས་པ་ཞུ་ཡ་ཞུ་ནས་ཁག་པོ་རེད། ཧན་ལ་ཆུང་ཆུང་སྒང་ནང་ནས་ཧོ་ལི་ཕེ་མི་ལི་ཉི་མ་16་ཙམ་འདྲ་རྦད་དེ་གུ་ལུ་ཀོ་སི་བཏང་རྗེས་བཞག་དགོས་བྱུང་། ཨ་ནི་ཧབ་ཏ་གཅིག་དགོངས་པ་ཞུ་དུས་ཙང་ཨ་ནི་བཀའ་བཀྱོན་ཞུ་གནང་གི་དེ་དུས་སྐུ་ངོ་ཕྲེང་རིང་རེད། དེ་དོན་གཅོད། ད་ང་དོན་གཅོད་མང་པོའི་འོག་ལ་ཞབས་ཕྱི་ཞུས་པ་རེད། སྐུ་ངོ་ཕུགས་འདུན་ལགས། སྐུ་ངོ་ཐུབ་བསྟན་དབྱངས་ཅན་ལགས། སྐུ་ངོ་ཕྲེང་རིང་། སྐུ་ངོ་བཀྲ་ཤིས་འདུན་ལགས། བཀྲ་ཤིས་འདུན་ལགས་མ་དེ་སྐུ་ངོ་ནང་སྲིད་སྐབས་སུ། དངོས་གྲུབ་རྡོ་རྗེ་ལགས་ཡོད་པ། ཨོ་ཡ། ཁོ་རང་སྐབས་ལ་ང་རྡ་རམ་ས་ལ་གཞི་ནས་ཡར་ཊ་རན་སི་ཕར་གནང་སོང་། སྐུ་ངོ་ཕུགས་འདུན་ལགས་འོག་ལ་ཞུས་པ་རེད། ཞུས་ནས་འོ་འདི་འདྲའི་སུབ་བལྟས་སུ་འདི་འདྲའི་ཨ་མ། དཀའ་ངལ་མང་པོ་འཕྲད་མྱོང་ལོ། ཁོ་རང་ཧས་བྷེན་ཌི་ཡོད་མ་རེད་བ། ཁོ་རང་བ་དེ་ལ་དྭགས་ཡོད་པ་བྱས། ང་མ་གིར་བྱས། གནད་དོན་སོགས་དེ་འདྲ་ང་གཅིག་པོ་མ་རེད། གང་ག་འཕྲད་ཡོད་རེད་ལོ། རེད་རེད། སྐུ་ངོ་ཡང་ཕལ་ཆེར་ད་སྐུ་ཚབ་དོན་གཅོད་བྱས་ཡར་མར་ཕེབས་རེད་བྱས་བྱས་རེད། འདུག་ལ་ཕལ་ཆེར། ད་དེ་འདྲའི་སྒང་ལ་ཕྲུ་གུ་སློབ་གྲྭ་ད་གང་ག་ཕྲུ་གུ་འདུག་ང་། ཕྲུ་གུ་འདུག་དཔེར་ན་ང་ཕར་འགྲོ་དུས་ཙ་ནས་ཕྲུ་གུ་ཡིན། སྔོན་མ་དང་པོ་བསྡད་ཡོད་དུས་བུ་གསོ་ཁང་ལ་ཕྲུ་གུ་བཞག་ཡག་དེ་ཕ་མ་ག་ས་ཕ་མ་གཅིག་མེད་པ་འདྲ་དང་། ཆེས་དྭ་ཕྲུག་རེད། གཉིས་ཆ་མེད་པ་དེ་འདྲ་མ་ཞིག་མི་འདུག་ཨ། ཡོད་མ་རེད། ཨ་ནི་ང་ཚོ་ཕར་ཚུར་ཐབས་ཤེས་རེ་བྱས་བྱས་ཕ་གིའི་ཡོལ་ཀོན་ཝེན་སློབ་གྲྭ་དེ་བཏང་བ་རེད། བུ་མོ་ང་བུ་མོ་གཉིས་ཡོད་རེད་བ། ཕ་གིར་བཏང་བྱས་བྱས་ད་དེ་ནས་ཧོབ་དེ་ཨིང་ལན་འགྲོ་རེད་གསུངས་དུས་ཡང་ཁོ་ཅིག་ད་གཅིག་པུ་དེ་ནི་སྟབས་ཡག་ནི་ཡག་པོ་བྱུང་ཤག་ཨིང་ལན་ཡང་དབྱིན་ཇི་རང་རེད་བ། ཕར་འགྲོ་དུས་ཡང་ཕ་གིའི་སློབ་གྲྭའི་འཛིན་གྲྭའི་ཅིག་ག་རེ་རེད། ཕ་གིར་ཚུད་མ་ཚུད་ད་གནད་འགག་ཅིག་ཡོད་རེད་བ། ད་ཕ་གིར་སླེབས་དུས་སློབ་གྲྭ་ག་འདྲ་ཡིན་མིན་ཡག་ཉེས་ཅིག་ད་བསམ་བློ་འཁོར་མི་འདུག་སླེབས་མ་ཚུད་པའི་སེམས་ཁྲལ། ཨ་ནི་ལྟ་ག་འགྲོ་ཡ་དུས་ཚོད་མི་འདུག་ཨ། ཨ་ནི་སློབ་གྲྭ་ཕྲུ་གུ་གཉིས་ཕ་གིར་སླེབས་བྱས་སློབ་གྲྭ་སྐྱེལ་རན་དུས་ཙམ་ནས་ང་ནི་རྒྱུས་ཡོད་མེད། ཨ་ནི་བུ་མོ་རྒན་པ་འོ་རེད། སྔོན་མ་ཅན་དི་གར་ཀོ་ལེ་ཇི་ཕྱིན་ཙང་ད་ཕ་གིར་ཀོ་ལེ་ཇི་འགྲོ་དགོས་རེད་བ། དེའི་ཕིས་དཀའ་ངལ་ཞེ་པོ་བྱུང་། ཡང་ཕ་གིར་ཕྱི་རྒྱལ་མི་ཚེ་དུས་ཕིས་གང་ཚ་སྤྲད་དགོས་འདུག་ད་ལོག་མེད་འགྲོ་བསམ་བསམ་འདྲ་བྱུང་། དེ་སྙེབ་ཡག་ཁོ་རང་མི་འདུག་ང་ཚོ་གང་ཡིན་ཟེར་ན་འདི་ང་དོན་གཅོད་དང་པོ་འགྲོ་དུས་ཕོགས་དེ་སྒོར་མོ་དབྱིན་ཇིའི་པའུན་ཌི་400་ལྷག་ཙམ་ཞིག་རེད། འདི་ད་ཕ་གིའི་སློབ་གྲྭ་ལས་དེ་ལས་ལྷག་རག་གི་འདུག་ཨ་ནི་མི་ཡིད་ཆེས་མི་འདུག་དེ་ལབ་ན་ཨ་ནི་དེའི་གཞུང་ལ་ནི་ཞུ་ཡ་ལ་ཁག་པོ་རེད་བ། རེད་རེད། དེ་ཚོ་བྱས་ཨ་ནི་ཕྲུ་གུ་ཕ་གིའི་ཕྱི་རྒྱལ་ཕོར་ག་ས་ཕིས་དེ་ད་སྤྲད་ཐུབ་ཡག་པོ་རེད་མི་འདུག་ངའི་སྤུན་ཀྱག་འོ་མ་བུ་ཅིག་ཕ་གིའི་ཀ་ལི་ཧྥོར་ནི་ཡ་ལ་ཡོད་རེད། ད་ང་ག་འདྲ་བྱེད་དགོས་ན་ལོག་ཡིན་ན་ག་ཡིན་འདི་འདྲ་བྱེད་པ་ད་ཨ་ཅག་ལགས་འདི་འདྲ་མ་གནང་། ང་ཚོ་འདི་བ་ཁོ་རེ་ཁོ་བསྡད་པ་རེད། ཁྱེད་རང་གཞུང་ཞབས་ཞུ་ང་ཚོ་གང་ག་དཔེ་དགའ་པོ་ཡོད། ག་ལེ་ད་ག་རེ་མ་བཏང་ངས་བཏང་དགོས་ཀྱི་སེམས་ཁྲལ་མ་བྱེད་ཟེར་གྱི་འདུག་ཨ་ནི་དགེ་འདུན་ཕུན་ཚོགས་ཕ་ནས་ཚུར་བཏང་ཡོང་བ་རེད། འོ་དེ་བྱས་དེའི་སྐབས་དེ་འོ་དཀའ་ངལ་དེ་འདྲས་འདུག་ཨ་ནི་ཕིས་དེ་སྤུན་ཀྱག་ཚུར་བཏང་ཡོང་། ཨ་ནི་འདུག་རྒན་པ་དེ་འདུག་ཆེ་ཆུང་དེ་དེ་ག་ས་ཡིན་ད་སློབ་གྲྭ་དེ་ཚུད་ནས་སློབ་གྲྭ་ཞུགས་སྐྱེས། ཨ་ནི་ཞུ་བ་ཀོ་ལེ་ཇི་ལ་ཕྱིན། ཨ་ནི་མེ་ཌི་ཀལ་སི་ཀུལ་ཕྱིན། ད་ད་ལྟ་ཨེམ་ཆི་ཆགས་བསྡད་ཡོད། ལགས་སོ། སྐུ་ངོ་རྣམ་པ་གཉིས་ཀྱི་སྐུ་ཟླ་ནས་ཡང་འདི་འདྲའི་ད་ནང་ལས་རེད། ཕྲུ་གུ་ལྟ་ཡ་རེད། འགན་འཁྱེར་ཐོག་ལ་རྒྱབ་སྐྱོར་འདྲ་ཡག་པོ་བྱུང་ཡོད་ན། ད་ང་ཚོའི་སི་ཀི་རེཊ་གང་ག་བཏོན་ན་ཡང་། ད་ག་ཚོད་རེད། ག་ཚོད་ཞུ་གི་ཡིན་ན་ག་ཚོད་མ་ཞུ། ཏག་ཏག་རེད། ཞུ་གི་ཡིན་ན་མེད་ན་ཡིན་ན་ཅི་ད། ད་ཡིན་གྱི་ལ་གསུངས་ཤིག་ག་རེ། ཁོ་ཚོས་ཞུ་ཡག་པོ་ཡག་པོ་བྱུང་བ་རེད། ཡག་པོ་བྱུང་སོང་ལོ། གང་ཡིན་ཁོ་རང་ཡང་ལས་བྱེད་རེད་བ། ལགས་ལགས། སོ་སོའི་ལས་ཁུངས་ནང་དཀའ་ངལ་དེ་གས་དེ་ཤེས་དགོས་རེད། ནང་དཀའ་ངལ་དེ་གས་དེ་ཧ་གོ་དགོས་རེད་བ། བྱས་ཙང་ཕྱི་རུ་མཉམ་འབྲེལ་ཡག་པོ་བྱུང་སོང་ལོ། དེ་གས་ཞུ་ཡ་མེད། དེ་མ་སོང་ཟེར་ཞུ་ཡ་མེད། དངོས་གནས་མེད། དེ་ནོར་བ་འཁྲུལ་བ་ཏོག་ཙམ་མི་རེད། མི་ཡིན་པའི་ཆ་ནས་ཡོང་གི་རེད་བ། སྐྱོན་དེ་མེད་པ་དེ་ཡོད་མ་རེད་བ། ང་སོ་སོའི་ཐོག་ནས་ཡོང་གི་རེད། ནེ་ཅུ་ར་ལི་ཁོ་རང་ཐོག་ནས་ཡང་མཚམས་མཚམས་འདྲ་ཡོང་གི་རེད། དེ་རྩིས་མེད་དང་། ལགས་ལགས། དེ་དང་ཨོ་ཝར་ཨོལ་ཡག་པོ་ཡོད། ལགས་ཡག་པོ་བྱུང་སོང་། སྐུ་ལ་འགྲོ་ནས་ཡང་ད་ང་ག་ཞུ་ལ་ཟེར་ད་རུང་ས་བསྡད་དུས་ཞེ་པོ་དཀའ་ངལ་གང་འཕྲད་ཡོད་མ་རེད། དྲང་པོ་ཞུ་ན་ང་ཚོ་ནང་ལ་ཁ་ལག་བཟོས་བྱེད་མཁན་མི་ཅིག་ཡོད། བྱས་ཁོ་རང་བྱེད་དགོས་རེད། ནི་སྐུ་ངོ་དམ་པ་དེ་ཞེ་དྲག་གནང་དགོས་ཡ་སྐད་ཆ་ཡོད་མ་རེད། ད་ཡིན་ནའི་དོན་གཅོད་བསྐོས་གནང་དུས་ལན་ཊོན་ཕྱིན་པ་རེད། དེ་ནས་ཐེ་ཝན་ཕྱིན་པ་རེད་བ། དེ་འདྲའི་སྒང་ལ་ནི་མ་བྱན་ད་ཅི་ད་ཡོད་མ་རེད་བ། ཨ་ནི་ཁ་ལག་ག་ས་ཞོགས་ཇ་ང་རང་ནང་ལ་ཡོད་དུས་བཟོ་གི་རེད། ཡིན་ནའི་ག་ས་དགོང་དག་མཚམས་མཚམས་ང་ཕྱི་པོ་སླེབས་རེད་བ། དེ་འདྲའི་སྐབས་ལ་སྐུ་ངོ་བཟོས་གནང་གི་ད། ཞེ་དྲག་གནང་གི་རེད། ཕྱག་རོགས་ཞེ་དྲག་ག་ས་རེད། ཡག་པོ་གནང་གི་ཡོད་རེད་བ། ཐེ་ཝན་བསྡད་དུས་དེ་ག་ས་དགོང་དག་ཕྱི་པོ་ཡོང་དུས་སྐུ་ངོ་ཅིག་དེ་འདུག་སེ་དོན་པའི་བཟོས་བཞག་གནང་གི་རེད། བྱས་ཙང་གང་ཐུབ་ཐུབ་གནང་གི་ཡོད་ལགས། ཨ་ནི་འདི་ནས་འདི་ཞིག་ག་འདྲ་ཤོར་སོང་ཟེར་ད། ད་རྣམ་པ་གཉིས་ཀ་ལ་ད་ལོ་མང་པོ་གི་ཕྱག་ལས་གནང་བའི་ཉམས་མྱོང་འདྲ་ཡོད་བྱེད་དུས་ག་ལ་ད་སྤྱིར་བཏང་ནས་བུད་མེད་ཡིན་པའི་ཆ་ནས་དཀའ་ངལ་ད་ཐེ་བ་མང་པོ་ཅིག་ཡོད་རེད་དེ། ད་ཡང་བུད་མེད་ཀྱི་རང་བཞིན་དེ་གོང་ས་མཆོག་གིས་ནམ་རྒྱུན་བཀའ་གནང་དུས་ག་ལ་བུད་མེད་རང་བཞིན་དེ་བྱམས་བརྩེ་རེད་འདི་རེད་དེ་བཀའ་གནང་གི་ད་དེ་བྱས་བྱེད་དུས་ཡང་བུད་མེད་ལ་ཡང་དམིགས་བསལ་གྱི་ད་ཕྱག་ལས་གནང་བའི་སྐབས་སུ་ཡང་ནུས་པ་ཐེ་བ་སྤུངས་ཐུབ་ཡས་དེ་འདྲ་གལ་སྲིད་ཡོད་ན། དེ་འདུག་བསམ་གི། ད་དེ་ག་སོ་རེད། ང་རང་བུད་མེད་ཡིན་པའི་ཐོག་ལ་ཞེ་པོ་ཞིག་མ་འདྲ་ཡག་ཡིན་ཞུ་མེད་རེད་བ། ནས་དངོས་ཡོད་གནས་ཚུལ་སོ་སོའི་འཚོ་བ་བྱུང་ཐོག་ནས་ཞུས་པ་ཡིན་ན་བུད་མེད་ཡིན་ན་ཏོག་ཙམ་ཞིབ་ཚགས་དང་ཨ་ནི་འཇམ་པ་འདྲ་ཞིག་འདུག་ཨ་ནི་ལས་ཀ་རེ་བྱས་ནས་ཞིབ་ཚགས་པོ་བྱེད་དུས་ཙམ་ན་ཁོ་ཚགས་ཚུད་པོ་ཡོང་། ད་ཁོ་སྐྱེས་པ་ཚོ་མི་འདུག་ཞུ་དགོས་མ་ད། ཡིན་ནའི་ཁོ་ཞིབ་ཚགས་པོ་ཡོང་ཡག་ལ་ག་ས་ཚགས་ཚུད་པོ་ཡོང་ཡག་ལ་བུད་མེད་ཀྱི་ཞིབ་ཚགས་པོ་དང་སྨྱུག་རིང་པོ་རེ་བྱེད་ཡག་ཅིག་རེད་བ། དེ་ཐུགས་ཕན་གསོས་ཀྱི་བསམ་གྱི་འདུག I agree. དེ་རིང་ང་ཚོ་འདི་མ་འགྲོ་སོང་ན་ཚང་མས་དགོངས་པ་ཚོམས། བཀའ་བཀྱོན་ལྷག་ཉེན་ཁ་འདུག་ལགས་འོང་ལགས། ཨ་ནི་དེ་ནས་འདི་ག་འདྲ་ཤོར་སོང་ཙང་སྔོན་མ་གི་བུད་མེད་ཀྱི་སྤྱིར་བཏང་ནས་སེམས་ཤུགས་ཀྱི་ཆ་ནས་ད་སྔོན་མ་དང་ད་ལྟ་བསྡུར་ཡས་ཁོ་ར་སྔོན་མ་དཀའ་ངལ་འཕྲད་བསྡད་ཡོད་སྐབས་སུ་ད་སེམས་པའི་ནང་ཚོར་བ་ཡིན་ནའི་ཤུགས་ཆེ་རུ་བྱས་བྱས་འདུག་ད་ཡིན་ནའི་དེང་སང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་སྤྱི་ཡོངས་ནས་འདུག་སེ་བལྟས་པ་ཡིན་ན་བུད་མེད་ཀྱི་གནས་སྟངས་དེ་ད་བུད་མེད་ཀྱི་འགན་ཁུར་བཞེས་ད་དེ་གས་ལ་ཡ་ད་གནས་སྟངས་ཁྱད་པར་འདྲ་ཞིག་ག་ཚོད་གཟིགས་ཡོད་ན། ང་ཚོའི་སྐབས་ཡིན་ན་སློབ་སྦྱོང་གོ་སྐབས་ཁོ་རང་མེད་པ། བྱུང་ཡོད་མ་རེད་པ། རེད་རེད། ཇི་སྙེད་འགྲོ་རེད། དེ་ནས་ད་ང་ཚོས་ཆུ་དེ་མ་སོང་ནས་དེའི་བར་ཟམ་པ་རུ་དེ་བྱས་པ་རེད་པ། ལགས་ལགས། ད་དེ་ནས་ཨ་ནི་རེད་བ། ཟམ་པ་དེ་བྱས་ཨ་ནི་དེ་ནས་ད་ཐོན་བྱས་ཅིག་ཕེབས་པ་དེ་གས་གང་ག་ལ་ད་ལྟ་ད་highly educated རེད་བ་མང་ཆེ། བྱེད་དུས་ཙང་ཁྱད་པར་དུ་དགོས་ཀྱི་ཡོད་རེད་དངོས་གནས་བྱས་ན། མེད་པ་ཡིན་ནའི་དགོས་ཀྱི་ཡོད་རེད་ད། ལགས་ལགས། ཁྱད་པར་ཞུ་རྒྱུ་ཡོད་རེད་ཤིང་ཤ་བསམ་གྱི་ང་སྔས་མ་ཅིག་དྲན་གསོས་ཀྱི་རེད་བ། ང་དང་པོ་བདེ་ལེགས་སྨན་ཁང་འགན་འཛིན་བསྐོས་གནང་བ་རེད་བ། ང་ཡོང་དུས་གན་རྐྱལ་ཅིག་ཡོང་དུས་ད་མི་མཚན་ཞུ་ཆོག་ཡོད་མ་རེད་བ། ཞུ་བ་ཡོད་མ་རེད་ད། ཁོང་གིས་གསུང་གི་འདུག་འོ་ཙི་སྐལ་བཟང་ལགས་ད་ཁྱེད་རང་འགན་འཛིན་བསྐོས་གནང་འདུག་ཁྱེད་རང་ང་ཚོས་ག་རེ་ཞུ་རེད། སྐུ་ངོ་སྐལ་བཟང་ལགས་ཞུ་དགོས་རེད་པས་གསུང་གི་འདུག་ང་ལྟ་སོང་ང་ག་རེ་བཤད་དགོས་ན་བསམ་གསུང་ངས་དེ་འདྲ་བོ་ཅིག་རེད་བ། གནད་ཡོད་ཅིག་ངས་ད་ང་སྔས་མ་སྐལ་བཟང་ཡིན། ད་ལྟའི་སྐལ་བཟང་ཡིན། སྐལ་བཟང་རང་གསུང་ན་འགྲིག་འདུག་ཡང་སྐུ་ངོ་སྐལ་བཟང་གསུང་ན་འགྲིག་མི་འདུག་སྐལ་བཟང་ལགས་གསུང་ན་འགྲིག་འདུག་ཞུས། འོ་དེ་དུས་ད་ཡམ་པ་ག་རེ་སྟོན་དགོས་སམ། ཁོ་དུས་དེ་བུད་མེད་ཀྱི་འགན་འཁྱེར་ཡ་དེ་ཞུ་ཡོད་མ་རེད་བ། དེ་གསར་པ་ཆགས་ནས་ཏོག་ཙམ་ཅིག་ཧོབ་ཏེ་མ་བདེ་ཅིག་ལགས་ལགས། རེད་རེད། དམིགས་བསལ་སྐྱེས་པ་དེ་ཚོ་ལ་ཡང་དེ་གསར་པ་ཅིག་ཨ་ནི་གཞན་མགོ་ཟེར་དུས་ད་འོ་དེ་འགན་འཁྱེར་མཁན་ཟེར་དུས་ཅིག་སྔར་མེད་པ་ཆགས་པའི་བཟོ་ཆགས་དུས་ཏོག་ཙམ་ཁ་ཤས་མ་བདེ་ཡོང་གནང་གི་ཡོད་ཟེར་བ། དེ་འདྲ་ཞིག་ཉམས་མྱོང་བྱུང་ཟེར་བ་དེ་ཁྱད་མཚར་རེད་ཤག་གཅིག་དེ་བྱས་གཉིས་དེ་སྔས་མའི་དགུང་ལོ་བགྲེས་པ་ཚོས་ཅིག་ཡོད་རེད་བ། དགོངས་པ་བཞེས་སྟངས་དེ་སྐྱེ་དམན་རེད་དེ་འཇོན་ཨ་ཡོང་གསུང་བ་ཅིག་ལགས་ལགས། དེ་ཤུགས་ཆེ་པོ་ཡོད་རེད་ད་ང་ཚོའི་སྐབས་ལ་ཡ། ཁྱེད་ཀྱིས་བྱེད་ཐུབ་ཨ་ཡོང་ཟེར་ངས་བརྗོད་རེད་བ། ལགས་ལགས། ཕྱིས་སུ་དེ་འདྲས་ཡོད་མ་རེད་བསམ་གི་ཅིག་གང་ཡིན་ད་བྱས་ནས་བསྟན་པ་རེད་བ། ལགས། བྱས་མང་པོ་ཅིག་གཟིགས་དགོས་རེད་བ། རྒྱལ་བ་རིན་པོ་ཆེ་གིས་ཞེ་པོ་ཅིག་དེ་ནི་སྐུ་མདུན་གྱིས་དེ་ཞེ་པོ་ཅིག་གནང་དགོས་རེད། བློ་ཁོག་དུ་མ་སོང་ནས་དེ་གནང་ཅིག་ལགས། བྱས་ཙང་སྔས་མ་ནང་བཞིན་མིན་པ་བྱས་ཕྱིས་སུ་སྐྱེ་དམན་ལ་ཡང་ཅིག་འོ་དེ་ཁོང་ཚོས་བྱེད་ཐུབ་ཀྱི་རེད་དགོངས་པའི་འདི་ཆགས་ཡོད་རེད་བསམ་གི་ངའི་གནས་སྟངས་དེ། ད་མཐའ་སྡོམ་རེད་དེ་ང་ཚོ་བེ་ལེན་སི་དགོས་རེད་བ། སྔས་མ་དེ་ང་ཚོ་མང་ཡོད་རེད་ད། ལགས། དེ་ཚོ་དེ་དེ་ཅིག་བཀོད་དེ་བཀོད་ཁ་ཆགས་པ་རེད་དེ་དེ་འཇོན་ཨ་ཡོང་བསམ་བསམ། ལགས་ལགས། དེ་འདྲ་ཏན་ཏན་ཡོད་རེད་བསམ་གི། མཐོང་དུས་ཡོད་ང་ཚོ་ལས། ལགས་ལགས། དེ་འདྲ་ཉམས་མྱོང་ཡོད་དེ་འདྲ་བྱུང་བ། སྐུ་ངོ་ལགས་རྣམ་པ་གཉིས་ཀ་སྔས་མ་དང་པོ་ཕྱག་ལས་གནང་དུས་སྐབས་ལ་བདེ་ལེགས་སྨན་ཁང་ལ་འདུག་སེ་བྱས་ནས་ད་སྔོན་ལ་སྐུ་ངོ་སྐལ་བཟང་ལགས་བྱས་དེ་ཤུལ་ལ་སྐུ་ངོ་མཚམས་མགོན་ལགས་བྱས་བྱས་ནས་ད་ཕ་གི་ད་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་འཕྲོད་བསྟེན་གྱི་འགན་འདྲ་བོ་ཅིག་ཞུ་དགོས་རེད་བ། འོ་དེ་བྱས་བྱེད་དུས་སྐབས་ལ་སྐབས་དེ་དུས་སྒང་ལ་ཡིན་ན་ད་ང་ཚོ་སྤྱིར་བཏང་ནས་གནས་སྟངས་སྐྱོ་པོ་རེད། ཟས་བཅུད་དང་ཚང་མ་གི་ཆ་ནས་ད་ཊི་བི་དེ་ཤུགས་ཆེན་པོ་འདྲ་བོ་ཞིག་དཀའ་ངལ་ཕལ་ཆེར་ད་དཀའ་ངལ་ཤུགས་ཆེ་ཤོས་འདྲ་བོ་ཞིག་བལྟས་ན་ག་རེ་འདྲ་བོ་ཞིག་ཆགས་ཡོད་ན་སྐབས་དེ་དུས་སྒང་ལ། འགོ་བཙུགས་དུས་ད་ཅི་དབྱངས་སྐྱིད་ལགས་གསུངས་པ་འདྲ་བོ་ར་ཅིག་རེད། ཐོན་སྐྱེད་མེད་པ་དེ། སྨན་ལས་ཀྱི་ལས་ཀ་ལ་ཡིན་ནའི་ད་ཨེམ་ཆི་དང་དེ་འདྲའི་འཕྲོད་ལས་ནར་སི་དང་འདྲ་མེད་པའི་དཀའ་ངལ་རེད་བ། དེའི་སྒང་ལ་དཔལ་འབྱོར་ཐོན་སྐྱེད་མེད་པ་ཅིག་དེའི་དཀའ་ངལ་ཞེ་པོ་རེད་ཤག་དཔེར་ན་ཊི་བི་སྔོན་འགོག་དང་པོ་འགོ་བཙུགས་དུས་ཙ་ནས་ཁྱེད་ཡོད་མ་རེད་བ། ངས་ད་ལྟ་མོ་ན་ཝའིཊ་ཟེར་མཁན་ཅིག་ཡོད་རེད། དེ་ཡང་རྨོ་ལགས་དེ་དུས་སྟབས་ཡང་འདི་སླེབས་འདུག་ང་ཁོ་རང་ཞབས་ཐང་པོ་ཡོད་མ་རེད། ཡ་རི་འདི་རྒྱག་པ་རེད་བཙུགས་རེད། ཁོ་རང་སླེབས་ཤག་ངས་ཁོ་རང་ཐུག་བྱས་སྐུ་མཁྱེན་ང་ད་བདེ་ལེགས་སྨན་ཁང་ལས་ཀ་བྱེད་ཀྱི་ཡོད། ཨ་ནི་སྨན་རེ་འདྲ་སློང་རྒྱབ་ག་འདྲ་བྱོས་ག་པར་འདུག་ལབ་དགོས་ཟེར། རྨོ་ལགས་ང་ཕར་མ་སུ་ཊི་ཀལ་མིང་ཁ་ཤས་སྤྲད་སོང་། ཕའི་ཛར་དང་ག་རེ་མིང་ཁ་ཤས་ཤིག་ད་མིང་ཚོ་དྲན་གྱི་མི་འདུག་དེ་ཚོ་ཡི་གེ་བཏང་དང་ཟེར། ངས་ཡི་གེ་བཏང་བ་རེད། ད་རག་གི་ཡོད་མེད་ཤེས་ཡིན་ནའི་མིན། སྟབས་ཡག་ནི་ཊི་བི་སྨན་སྔོན་འགོག་སྨན་ད་ལྟ་རི་ཕམ་པ་སིན་ཟེར་སྨན་ཅིག་ཡོད་རེད། དཀོན་ཆེན་པོ་ཞེ་པོ་ཞིག་རེད་ཤག་དེ་མིན་སྟབས་ཡག་ནི་ཀམ་པ་ནི་དེ་དོ་པོ་ག་ཚོད་རེད་ད་གསུམ་རེད་ལྔ་རེད་ད་ཅེ་ཀམ་པ་ནི་ཆེན་པོ་འདྲ་རེད་ད། ཨམ་རི་སར་བར་དུ་མི་ཨེར་ལིཕ་བྱས་བཏང་ཤག་ལམ་འགྲོ་ཞེ་པོ་ཕྱིན་སོང་། ད་ཡིན་ནའི་ཁོ་འབྱོར་ངས་ག་རེ་ཡིན་མིན་ཧ་གོ་གོ་མ་ཁོང་ཅི་ད་ནི་ཆེན་པོ་ཡིན་པ་ནི་ཧ་གོ་མ་རེད་པ། ཞུ་གོ་ཞུ་དུས་དེ་ཡིན་ད་ཊི་བི་ཐར་ཌི་ལའིན་ན་ཚ་སྡུག་ཅག་ཆགས་དུས་ཟ་ཡ་སྨན་ཤུགས་ཆེན་པོ་དེ་རེད་འདུག་ང་། སྐབས་དེ་དུས་ཊི་བི་ན་མཁན་དཔེ་མང་པོ་ཡོད་རེད། འོ་འབེལ་པོ་ཞེ་དྲག་ཡོད་རེད། ཆེ་ཞིག་པོ་རོ་གྷ་རམ་དམིགས་བསལ་གང་ཡོད་མ་རེད། མ་ན་ན་མི་གེ་ག་ས་སི་ཝིལ་སྨན་ཁང་འགྲོ་དགོས་རེད་པ། དེ་དུས་སྔོན་འགོག་གི་ལམ་སྟོན་དང་འདི་དམིགས་བསལ་གང་ཡོད་མ་རེད་པ། ང་ཚོ་བོད་མི་ཚོ་ད་མ་སྐྱེམས་སོ་རེ་དོ་སྣང་མ་གནང་ཞིག་སྨན་ཞུ་མ་བརྒྱབ་བྱས་ཊི་བི་དེ་སྨན་གཅིག་ཟ་དགོས་ཡོད་ན་མཐའ་སྐྱེལ་ནས་མ་བཅོས་བྱས་མཚམས་ལ་བཞག་ན་སྡུག་འགྲོ། སྟབས་ལོག་སྐྱེམས་ན་ན་ཚ་ཤི་ཕྱིར་འགྲོ་འདུག་ང་། དེ་འདྲའི་མེད་བྱས་བྱས་དཀའ་ངལ་ཞེ་པོ་བྱུང་བ་རེད། བྱས་ཙང་སྨན་དང་པོ་དེ་འཇོག་དེ་བ་ཡམ་ཡམ་རོགས་རམ་འདྲ་ཕར་ཚུར་སློང་ཨིན་ན་ད་ཅི་ངས་ཞུ་ཞུ་ཊི་བི་སྔོན་འགོག་དང་མང་ཚོགས་འཕྲོད་བསྟེན་འཆར་གཞི་དེ་བཟོས་ར་ཁོ་ལ་གཞི་བཞག་ནས་ཕར་ཚུར་སློང་རྒྱབ་བྱས་བྱས་ནས་ཚོགས་པ་འདྲ་མང་པོའི་རོགས་རམ་གནང་ད་ཨིང་ལན་བྱིས་པའི་ཚོགས་པའི་རོགས་རམ་བྱས་ཡོད་རེད། དེ་སྨན་མང་པོ་ཞིག་འབོད་སྐུལ་ཞུས་ནས་སྨན་དང་གང་འཚམ་ནས་ཨེམ་ཆི་དང་མཐུན་འགྱུར་འདྲ་སྤྲད་བྱས་ག་སོར་སྐོར་འཆར་གཞི་རུ་ག་ལེ་ག་ལེ་འགོ་བཙུགས་རུ་བ། བཙུགས་ནས་བདེ་ལེགས་སྨན་ཁང་ལ་ཡང་ནད་པ་ཉལ་ས་དང་པོ་བཟོ་དུས་ཙ་ནས་སྐུ་ཚབ་གཉིས་པ་ཚོ་ཕར་བོད་ག་ས་རྒྱ་ནག་ཐད་ཀར་ལམ་དུ་བ་ཆེད་རེད། ང་ཚོ་དང་པོ་ཊི་བི་ཨིན་པེ་ཤན་བཟོ་གི་ཡོད་ཟེར་ནར་སི་ཚོ་ད་སྒྲིག་ཆས་སྔོན་པོ་ཞིག་བཟོ་གི་འདུག་ང་ཚོའི་སྐབས་སུ་བཟོས་རེད། སྒྲིག་ཆས་དེ་གའི་གཡོག་ཨ་ནི་དེ་དུས་ནར་སི་གཙོ་བོ་རེད་དེ་ཕྱི་རྒྱལ་གྱི་ཨ་སི་ཊྲེ་ལི་ཡ་ནས་ནར་སི་གཉིས་ཡོད་རེད། ཁོ་གཉིས་གཉིས་ཕྱུ་པ་གོན་གཟབ་སྤྲོས་རེ་དཔེ་ཞེ་པོ་ཞིག་བདེ་ལེགས་སྨན་ཁང་ལ་བཞུགས་མཁན་གང་ག་ལོ་ཞེ་པོ་ཞིག་ཨེག་སའི་ཊེཌ་བཟོ་ར་བྱས་བྱས་ཨ་ནི་ནད་པ་དྲུག་རེ་འབྱོར་སོང་། དེ་ནང་མང་ཆེ་ཊི་བི་རེད་ཤག་ཉལ་ས་བཟོས་རེད། དང་པོ་ད་ཕར་སི་ཊའིམ་རེད་བ། འོ་འདུག་སེ་འགོ་བཙུགས། ད་ལྟ་མི་གཞིས་ཆགས་སྔོན་མ་ང་བཀའ་བློན་བྱེད་དུས་གཞིས་ཆགས་དུ་བ་འགྲོ་དུས་མི་སྨན་ཁང་ཚོ་མང་ཆེ་སྒྲིག་ཆས་གཅིག་པུ་ཆུད་སྔོན་པོ་སེམ་ཡུ་ནི་ཕོམ། ཨ་ནི་འགྲོ་ཡག་པོ་རེ་དགའ་པོ་རེ་བྱུང་ཅིག་འོ་དེ་མི་ཁོ་ག་སོ་ཁོ་སིས་ཊེམ་རེ་ཆགས་ཤག་བསམ་ས་རེད། རེད་རེད། སྐུ་ལགས་རོ་ཆ་བཞག་ན་སྔོན་མ་ལྡི་ལི་དོན་གཅོད་ལ་ལོ་མང་པོ་ཞིག་ཕྱག་ལས་གནང་ཡོད་རེད། དེ་གཞུག་ལ་ཤེས་རིག་དྲུང་ཆེ་བར་དུ་ཕྱག་ལས་གནང་། དེ་གཞུག་ལ་འཕྲོད་བསྟེན་བཀའ་བློན་གྱི་འདུག་སེ་ནས་ད་ཐུགས་འགན་བཞེས་ཡོད་རེད། ད་ཕྱག་ལས་འདི་གམ་མང་པོ་གནང་པའི་ནང་ལོགས་ནས་སོ་སོས་ཀྱི་ད་འདོད་པ་ཚིམ་ཤོས་འདྲ་ལབ་ར། ད་སོ་སོས་ཀྱི་འདོད་བློ་ཁེངས་ཤོས་འདྲ་ག་རེ་བྱུང་ཡོད་ན། ད་དེ་དྲི་བ་ནག་པོ་ཞིག་རེད། ཡང་སོ་སོ་ལས་གཞི་མང་པོ་ཡོད་ར། དེ་ནང་ལོགས་ནས་ཡང་པེཊ་པྲོ་ཇེཀ་འདྲ་ལས་ང་ཚོ་དབྱིན་ཇི་ནང་ལ་སོ་སོ་གི་དགའ་ཤོས་འདྲ་ད། སྤྱིར་བཏང་ཡིན་ན་ད་ང་གཞུང་སྐུ་མཉེལ་བའི་སྐབས་ལ་ཡང་ང་ཚོ་ཞུ་ཞུས་པ་དེ་གས་དེ་གང་ག་ལ་ད་འདིར་བ། ག་སོ་རེད། ད་བྱས་རྗེས་རེད་ཞུ་དགོས་རེད། ག་ཞུ་དགོས་རེད། སྤོབས་པ་སྐྱེ་དགོས་ཡ་རེད། ཆགས་བསྡད་འདུག་བ། དེའི་ནང་ནས་ད་ལྟ་དེ་འཕྲོད་བསྟེན་ད་ལཱསི་ཊི་དེ་རེད་བ། ག་ཚོད་ད་ལྟ་འཕྲོད་བསྟེན་ལོ་ལྔ་ཞབས་ཞུས་པ། དེ་དུས་ཚང་ལས་ད་ལྟ་སྐུ་ཞབས་ཁ་ནང་ན་རེད་མི་དང་པོ་ནས་ཕའུན་ཌེ་ཤན་ཡོད་རེད་བ། ཚང་མ་everything is there. སོ་སོ་གསར་པ་བཟོས་པ་འདི་གས་མ་རེད་བ། ད་ཡིན་ནའི་དེའི་སྐབས་ལ་ཡར་རྒྱས་རུ་ཡག་པོ་བཏང་ཐུབ་སོང་བསམ་གི། དེ་དང་ད་ལྟ་མངོན་དགའ་སློབ་གྲྭ་དེ་ད་སྐུ་མདུན་རང་གི་བཀའ་འདྲི་རེད་ད། སྐུ་མདུན་ཐེངས་མ་ཞིག་ཡ་དེའི་ཆོས་ནང་མི་ཨ་རུ་ན་ཅལ་སི་གོ་ལ་ཆུ་ནང་དེ་ཚང་དེ་འདྲའི་ཁོང་ག་ང་ཚོའི་སློབ་གྲྭ་དེ་འདྲའི་ཅིག་ལ་གདན་འདྲེན་ཞུས་འདུག་བ། ཕྲུ་གུ་50ཙམ་ཡོད་པ་འདྲ། སྐུ་མདུན་འདུག་ཅེས་ཟེར་བའི་སྐབས་ལ་ཡ་ཤ་ཁོང་ཚོས་དེ་འདྲའི་བྱེད་དུས་ཙང་ང་ཚོས་བྱེད་མ་ཐུབ་པ་དེ་གས་ཨ་ཡོད་ན་སྒོམ་བྱུང་། ད་དེ་གཅིག་ང་ཚོས་གཅིག་བྱེད་དགོས་འདུག་བྱེད་དགོས་འདུག་ནི་ང་ཚོ་བཀའ་བློན་དེ་ཚོས་ད་ང་ཚོའི་སྐབས་ལ་རྒྱལ་བློན་ལྷན་ཚོགས་ཡར་བཅར་དགོས་རེད་བ། ཟླ་བ་གཅིག་ཐེངས་གསུམ་བཞི་དེ་འདྲ་བཅར་དགོས་རེད། ད་ལྷན་ཚོགས་སྐུ་མདུན་ལྷན་རྒྱས་བཅར་དགོས་རེད་བ། ཡག་པོ་བྱས་ཕར་ཚུར་གཟིགས་གནང་དུས་ཙང་ད་དེ་འཕྲོད་བསྟེན་བཀའ་བློན་གྱི་འགན་འཁྱེར་ན་ཡག་པོ་འདུག་འཕྲོད་བསྟེན་ཁུལ་ནས་དེ་འདྲའི་བྱེད་ཐུབ་ཀྱི་མ་རེད་པས་བཀའ་གནང་གི། མི་བྱེད་ཐུབ་ཀྱི་མ་རེད་ཞུ་ཐུབ་ཀྱི་མ་རེད་པ་ཡིན། འོ་འདི་ད་ག་རེ་ཕའུན་ཌེ་ཤན་ད་ག་རེ་པད་འགོ་བཙུགས་ཡ་ལྟེ་བ་རེད། འགོ་ནས་ད་ཞུ་གི་པ་ད་ཆ་ཚང་ང་རང་ཞུ་ཐུབ་རེད་པ། དེ་ཡང་ལཱསི་ཊི་དེ་ཡག་པོ་སྐུ་མདུན་བཀའ་དང་མ་སོང་ནས་འགྲུབ་ཐུབ་སོང་བསམ་པའི་སེམས་ནང་ལ་ཡང་སེ་ཊི་སི་ཕེག་ཤན་དང་སྤོབས་པ་ཞིག་ཡོད། ད་ལྟའི་ཡག་པོ་འགྲོ་གི་ཡོད་པ་འདྲ། ནའོ་ནའོ། ད་ལྟ་འདི་ལ་བརྟེན་ནས་ད་ལྟ་ཨེ་འདྲ་འདྲ་བོ་གི་སྡེ་ཚན་མང་པོ་བཙུགས་གནང་འདུག་བ། བཀའ་བློན་དང་དེ་འདྲ་བྱས་བྱས་ནས། ང་ཐེངས་མ་གཅིག་ལས་ཀ་བཞག་པའི་རྗེས་ལ་ཐེངས་མ་གཅིག་གཉིས་ཅིག་ལྟ་ག་འགྲོ་ཡ་གོ་སྐབས་རག་ད་ལྟ་ཚེ་རྒྱལ་ལགས་ད་ལྟ་བཀའ་དྲུང་བཟོས་གནང་སོང་ཨ། ལའོ་ལའོ། ཁོ་རང་དེ་དུས་ཕ་གིའི་འགན་འཛིན་རེད་ཤག་ཡང་འགྲོ་བའི་སྐབས་ལ་སྤུ་གུ་དེ་ཚོས་སྤྱི་བཏང་དབང་པོ་སྐྱོན་ཅན་རེད་དེ་ཚང་མས་ངོ་ཤེས་ཀྱི་འདུག་ཨ། ཨ་མ་བཀའ་བློན་ལགས་སླེབས་ཤག་ཟེར་དུས་ཧ་རེ་དེ་ལས་ཀ་བྱེད་ཁོ་རང་ཚོ་ཧམ་ཁ་ཆགས་ཀྱི་འདུག་དུས་གཅིག་ད་ལོ་དེ་ཚོ་ཚོར་བ་དེ་ང་ཚོ་སྤྱི་བཏང་སྤུ་གུ་ནོར་མལ་ལས་དེ་ཚོ་དེ་བྱས་འདུག་ཨ། ཤུགས་ཆེ་འདུག་ཨ། ང་ཕ་གིའི་ལྟ་སྐོར་ཕྱིན་སོང་ན་ཁ་ལག་རག་བྱུང་ངས་ཟེར་གྱི་རེད། སྙིང་རྗེ། ཇ་བཏུང་པས་ཟེར་གྱི་རེད། ཞེ་པོ་ཐམ་ཞེ་པོ་དགའ་པོ་གཅིག་རེད། ཕི་ལིང་གཅིག་ཡོད་རེད་བ། ལའོ་ལའོ། གཞན་དག་དང་ཁྱོན་ནས་མ་འདྲ་ཅོར་འདི་གས་དེ། འོ་འདི་འདྲས་བྱས་བྱས་ཁོ་ཚོས་བས་ངོ་ཤེས་ནས་ཞེ་པོ་དགའ་དགའ་བྱེད་ཀྱི་ལོ། སྤུ་གུ་མང་རུ་ཕྱིན་ཤག་གཅིག་བཟོ་ལྟ་རེ་ཚོ་སྔས་མའི་ངལ་རྩོལ་བཟོས་པ་དེ་ནས་ཏིག་ཙི་ཡང་འགྱུར་བ་རེ་བཏང་གནང་བྱས་ཡར་རྒྱས་རུ་ཕྱིན། ཡག་པོ་འགྲོ་གི་ཡག་པོ་འགྲོ་དུས་ཙང་སེམས་ནང་ལ་གཅིག་འདུག་ཨ། ཨོ་ཁོང་ཚོས་ད་དེ་དེའི་ཤག་དཀའ་ལས་དེ་ཞུ་བྱུང་དེ་ཡག་པོ་ཞུ་བྱུང་ཤག་བསམ་པས། སྐུ་མདུན་ཐུགས་ཆུད་གནང་བ་རེད་ཕ་གི། སྐུ་མདུན་གནང་བ་རེད། བྱས་ཙང་ད་དེ་ཚོའི་གྲས་དེ་ཚོ་ད་མང་པོ་དེ་ཞུ་ཆོག་རེད་དེ་ཡང་ཆུང་ཆུང་རེ་ཞུས་པ་ཡིན་ན་དེ་ཚོ་སེ་ཊི་སི་ཕེག་ཤན་དང་སེམས་ནང་ལ་ཡ་གཅིག་ག་རེ་ཡིན་ནའི་ད་ཀོན་ཊི་བིའུ་ཤན་ཆུང་ཆུང་ཅིག་རེད་བ། ཤེར་བྱུང་བསམ་པའི་ད་དེ་ཚོ་གོ་སྐབས་རག་རོགས་ང་ཚོ་ཡ་ཨོ་པོ་ཅུ་ནི་ཊི་ནོ། ཡག་པོ་རེད་བསམ་གི་ཡག་པོ་བྱུང་ཤག་ད་ད་ལྟ་སྐད་ཞུ་མ་ཐུབ་པ་ཡིན་ནའི་འགྱོད་པ་མེད། བློ་ཕམ་མེད་རེད་བ། ག་རེ་ཞུས་པ་དེ་དག་ག་རེ་བྱེད་ཐུབ་པ་དེ་ལྷག་བསམ་རྣམ་དག་ཧུར་ཐག་པ་ད་ཞུས་ཚར་དུས་ཙང་སེམས་ནང་ལ་ཡ་ཨ་ཁ་ངས་འདི་བྱུང་མ་སོང་ངས་འདི་བྱས་མ་སོང་བསམ་བསམ་སེམས་ནང་ལ་འགྱོད་པ་བཅོས་མི་འདུག་ཨ་ནི་ད་འདི་འདྲ་འདི་འདྲ་རེད་འོང་ཐུག་ཟེར། སྐུ་ལགས་ཡང་ཉི་ཟེར། ད་ང་ག་རེ་ཞུ་དགོས་རེད། ད་གདམ་ག་རེ་ཞུ་བྱེད་དགོས་རེད་གསུངས་པ་རེད་བ། སྤྱི་བཏང་ད་ག་རེ་བྱས་བཞག་འདི་གའི་སེམས་ནང་ལ་ཡ་ཏེ་འགྲུབ་བསམ་དགའ་ཚོར་ཐུབ་རེད་བ། ད་དེའི་ནང་ནས་ཁྱེད་རང་གིས་གཅིག་གདམ་དགོས་རེད་གསུངས་དུས་གདམ་ག་འགྲོ་དེ་དཀའ་ངལ་ད་ལྟ་དེའི་བཀའ་མོལ་ནང་དུ་བསམ་བློ་ཞིག་བཏང་སྟེ་དཀའ་ངལ་དེ་སུ་དེ་ད་ལྟ་གདམ་དགོས་དུས་ཞུ་ཡག་བྱས་ན་འཕྲོད་བསྟེན་གྱི་ཊི་བི་སྔོན་འགོག་དང་མང་ཚོགས་འཕྲོད་བསྟེན་གྱི་འཆར་གཞི་དེ། དེ་ནང་ད་ཨ་མའི་བྱིས་པའི་ཨ་མའི་ད་མ་དང་བྱིས་པའི། སྨན་བཅོས་བྱས་མ་དང་བྱིས་པའི་འཆར་གཞི་དང་དེ་ཚོ་གང་མཉམ་དུ་ཡོད་རེད། དེ་གས་ནི་དེ་དུས་ད་ཅི་ངས་སྔོན་ལ་ཞུས་ནང་བཞིན་ད་ཤོག་གུ་སྒང་ཡིན་མདོག་ཁ་པོ་རེད་ཤག་དེ་ལག་ལེན་དངོས་སུ་སླེབས་ཡ་དེ་གཉིད་ལམ་རེད་ཤག་བསམ་བསམ་ཞིག་དེ་དུས་ཐོན་གྱི་ཡོད་མ་རེད། ད་ད་ལྟ་བལྟས་བསྡད་དུས་དེ་གས་འགྲོ་བསྡད་པ་དང་གྲུབ་འབྲས་ཐོན་བསྡད་པ་ཞིག་མཐོང་གི་ཡོད་རེད་བ། ལྷག་པར་དུ་ཊི་བི་སྔོན་འགོག་དེ་ལས་སྨན་ཁང་དང་དུ་བ་ནས་ཡག་ཐག་ཆོད་གནང་གི་འདུག་ཙང་འདི་གས་ད་སྔོན་མ་འཆར་གཞི་རེ་བཟོས་ནས་འདུག་ལམ་ཁ་རེ་བཟོས་པ་དེ་དུས་དུས་རེ་བ་དམིགས་ཡུལ་ཕུགས་ལ་ག་པར་སླེབས་ཀྱི་མེད་ཤེས་མེད་ནས་བྱས་པ་དེ་ནོར་མི་འདུག་དཔེ་ཡག་པོ་བྱུང་ཤག་ཟེར་འདི་དགེ་བའི་ལས་ཀ་བྱེད་རེད་བ། འདི་དཔེ་སེམས་ནང་ལ་དགའ་ཚོར་ཞིག་འདུག་ ད་ལྟ་ཉེ་ཆར་དུ་བརྟན་བཞུགས་དེ་བྱས་ཡ་བསྟར་འབུལ་ཞུས་པའི་སྐབས་སུ་གོང་ས་མཆོག་གིས་བཀའ་སློབ་དང་རང་ཕེབས་ས་ད་མི་ཚེ་འདི་འགྱོད་པ་མེད་པ་བྱས་ནས་འདུག་བྱས་ཨ་ནི་ད་མ་འོངས་པ་སོ་སོ་གི་ཞབས་ཕྱི་ཞུ་རྒྱུ་དེ་གི་ད་ལས་དབང་འདྲ་བོ་ཅིག་གི་ད་མ་འོངས་པ་ཚེ་རབས་ནས་ཚེ་རབས་བར་དུ་དེ་བྱས་བྱས་ཏེ་ད་དེ་བཀའ་སློབ་དེ་གནང་དུས་ག་ལ་ཅིག་ཚོར་བ་འདྲ་ཞིག་ག་འདྲ་བྱུང་སོང་། ད་དེ་ན་དེ་ཨ་ནི་སེམས་ནང་བ་ཅིག་རྡོག་རྡོག་ཤར་དེ་གི་འདུག་དགའ་བ་རེད་སྐྱོ་བ་རེད་མཉམ་དུ་ཅིག་ཚོར་བ་ཤུགས་ཆེན་པོ་འདུག་ཡིན་ནའི་ང་ཚོ་དཔེ་བསོད་བདེ་ཆེན་པོ་རེད་ཤག་ད་ལྟ་དེ་ད་དེ་ཕྱག་ལས་གནང་ཡུན་ཚོ་མ་མཁྱེན་པ་དུ་མ་རེད། ཏན་ཏན་དེ་ཅིག་ཚོར་བ་ཅིག་ཡོད་ནི་ཞིག་ཞུ་ག་ཕེབས་ཀྱི་ཡོད་རེད་བ། བྱས་ཙང་ཡོད་རེད། ཡིན་ནའི་གཞོན་སྐྱེས་ནང་ལ་ཡག་ཅིག་དེ་རྩ་ཆེན་པོ་དང་བྱིན་རླབས་ཆེན་པོ་ཡིན་པ་དེ་ཚོར་བ་དེ་ཤུགས་ཆེན་པོ་ད་ལྟ་ནས་མཁྱེན་ཐུབ་པ་ཡིན་ན་ཐུགས་ལ་དོན་མཁྱེན་གྱི་འདུག་ཡོད་དེ་ཐུགས་སྣང་གནང་ཐུབ་པ་ཡིན་ན་ལས་ཀ་སྒྲུབ་དུས་ཤུགས་ཆེ་དང་སྤུས་དག་ཡོང་གི་རེད་བསམ་གྱི་འདུག་ང་ཚོ་ནི་ད་དེ་སྔས་མ་ཞབས་ཕྱི་ཁ་དེ་ནས་གསུངས་ནས་ཞིག་གང་ཐུབ་ཐུབ་ཞུས་ཡོད་རེད། ཨ་ནི་དུ་བ་གྲུབ་འབྲས་ཡོད་རེད་དེ་མཐོང་དུས་ཞེ་དྲག་དགའ་པོ་འདུག་འཕྲོ་བརླག་ཕྱིན་མི་འདུག་འགྲིག་ཤག་བསམ་བསམ་ཞིག་དཔེ་དགའ་སོ། ད་ནི་སྐུ་མདུན་བཀའ་གནང་དེ་དེ་ང་ཚོ་ད་དེ་ལས་ལྷག་གི་གཟེངས་རྟགས་རག་ཡ་ཡོད་མ་རེད། ཆ་ཚང་རག་སོང་ནོ། ད་གལ་ཆེ་ཤོས་དེ་ཤི་དགོས་རེད་པ་ང་ཚོ་ཚང་མ། ད་དེ་དུས་ཙང་ཡང་ང་ཚོ་ཡང་འཐེན་ན་ད་དེ་བྲིས་སོང་ད་དེ་བྲིས་སོང་ཟེར་བ། ད་དུས་རྒྱུན་དུ་སྐུ་མདུན་གྱི་སྒོ་ནས་ང་དེ་དུས་རྒྱུན་དུ་ཡོད་མ་རེད། ང་ཚོ་ག་ཚོད་རེད། ནམ་རྒྱུན་ནས་རང་ང་ཚོ་ཅིག་ཡོད་རེད་པ། བརྩེ་བ་ཞུ་བའི་མ་བྱུང་དུས་དད་པ་དང་ཡིད་ཆེས་དང་དེ་གའི་དེ་སེམས་ནང་ལ་ཡོད་ཡོད་རེད་པ། དེ་བྱས་ནས་ང་ཚོ་དཀའ་ལས་བརྒྱབ་རེད་པ་ལོ། བྱེད་དུས་ཙང་ད་དེའི་ནང་ནས་ཡང་ད་རེས་དེའི་སྒང་དེ་བློན་པོ་དེ་མ་སོང་ནས་བྱུང་རྗེས་བློ་བདེ་པོ་ཞིག་ཆགས་སོང་། འོ་ནས་རོ་ཨ་ནི་ངས་ནས་ད་ལྟ་ཕྱག་ལས་གནང་མཁན་ཚོ་ཚོས་ངའི་བསམ་བློའི་ནང་ལ་ཡང་ཚང་མས་ཧུར་ཐག་པ་ཐག་གནང་གི་ཡོད་མ་རེད་ཞུ་གི་མེད་ད། རེད་རེད། མུ་མཐུད་བྱས་གནང་དགོས་རེད་བསམ་གི། ང་ཚོ་རྒྱལ་ཁབ་རང་བཙན་མ་རེད་པ་ལོ། མཚམས་མཚམས་ང་ཚོས་ཡར་ཐོག་མཚམས་མཚམས་ཧོབ་ཧོབ་ལ་བལྟས་བསྡད་དུས་ཙང་རང་བཙན་ཡིན་པ་འདྲ་པོ་དེ་འདྲ་མཚམས་མཚམས་ཡོང་གི་འདུག་དེ་ཏག་ཏག་བསྡད་དགོས་མ་རེད་བསམ་གི། ང་ཚོ་སོ་སོའི་གནས་སྟངས་ལ་དཔག་པའི་ཞབས་ཕྱི་ཞུ་གི་རེད་པ། བསམ་བཏང་དགོས་རེད་པ། དངོས་གནས་ག་རེ་ཡིན་ནའི་ལ་མཐུན་རྐྱེན་ཡིན་ནའི་རེད། ལས་ཀ་ཡིན་ནའི་རེད། ང་ཚོ་རྒྱལ་ཁབ་རང་བཙན་མ་རེད་པ། ང་ཚོ་རྒྱ་ད་སྐྱབས་བཅོལ་བྱས་ནས་ལོ་60་འགྲོ་གི་རེད་དེ། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་སྐྱབས་བཅོལ་ནང་གི་ད་རེས་ཀྱི་ནས་མ་འདྲ་རེ་ཆགས་བསྡད་ཡོད་རེད་དེ། ཡིན་ནའི་རང་བཙན་མིན་པ། We are still refugee རེད་པ། སྐྱབས་བཅོལ་རེད་པ། ད་ག་དཔག་པའི་དགོངས་པ་བཞེས་བྱས་ཚང་མས་ཧུར་ཐག་པ་དང་གནང་ཡ་དང་། ལྷག་བསམ་རྣམ་དག་གལ་ཆེ་ཤོས་དེ་རྒྱབ་མདུན་ངོ་ལྐོག་མེད་པ་རེད་པ། དེ་གལ་ཆེན་པོ་རེད་བསམ་གི། གནས་ས། དེ་ཡིན་ཅེས་གནང་ཐུབ་པ་ཡིན་ན་ནི་ཕྱག་ལས་ལོ་ག་ཚོད་གནང་བ་ཡིན་ནའི་སོ་སོའི་ཨ་ཙི་ངས་བྱས་པ་ཡིན། དེ་སོ་སོའི་ནོར་འཁྲུལ་མེད་བསམ་པའི་བློ་སེམས་ནང་ལ་སེ་ཊི་སི་ཕེག་ཤན་དང་འགྱོད་པ་ཡོད་མ་རེད་པ་ལོ། དེ་གལ་ཆེན་པོ་རེད་བསམ་གི་ངའི་བསམ་བློ་ནང་། ཨ་ནི་ད་གོང་ས་མཆོག་གི་བཀའ་སློབ་ཕེབས་པའི་ནང་ལོགས་ལ་ཡ་ད་གོང་ས་མཆོག་ད་ལྟ་བར་དུ་ད་གོང་ས་མཆོག་གི་སྣེ་ཁྲིད་པའི་འོག་ལ་ཡ་རྣམ་པ་ཚོ་ཚང་མ་གིས་ད་ཞབས་ཕྱི་ཧུར་ཐག་ཞུས་གནང་ཡོད་རེད། གོང་ས་མཆོག་གི་ཨ་མཆོག་ནང་བཞིན་བྱེད་གནང་ཡོད་རེད། དེ་འདྲ་བྱས་ད་ཞལ་ཤོད་དང་སྦྲགས་ནས་གསུངས་གནང་ས་དེ་བྱས་བྱེད་དུས་ད་ད་ལྟ་བར་དུ་ད་ཚང་མ་གིས་ད་ག་རེ་ཡོད་པ་དེ་སྤུངས་གནང་བྱས་ནས་ད་ཧུར་ཐག་གནང་ཡོད་རེད་བ། ད་མ་འོངས་པ་ང་རང་ཚོ་བོད་ཀྱི་གནད་དོན་དེ་ད་ལྟའི་ད་འདི་སྒང་ལ་ལས་ཀ་དེ་འདྲ་མུ་མཐུད་ནས་དེ་ད་གནས་སྟངས་རང་འཇགས་ཡིན་ད་ལྟ་གོང་ལ་གསུངས་སོང་། དེ་བྱས་བྱེད་དུས་དེའི་ཐོག་ལ་ཡ་ད་མ་འོངས་པ་རེ་བ་འདྲ་བོ་ཅིག་ག་འདྲ་གཟིགས་ཀྱི་ཡོད་ན་ང་ཚོ་བོད་ཀྱི་གནད་དོན་དེ་ཐོག་ལ་ཡ། ད་ཅི་ངས་ཞུ་ཡ་དེ་ད་ལྟ་ཁ་སང་རྒྱ་མི་མཉམ་དུ་བཀའ་མོལ་གནང་ཡ་འདུག་ག་བསྟན་ཡོད་ནས་ང་ཚོས་གཞི་དེ་མ་བརླག་བྱས་ནས་ཤུགས་རྒྱབ་འགྲོ་ན་ད་ལྟ་འགྲོ་བསྡད་ཀྱི་ཡོད་རེད་པ། ལས་ཁ་སང་བཀའ་མོལ་གནང་ཡ་མ་བྱུང་མ་གཞི་དོན་དག་འདི་བཀའ་མོལ་བཤད་རྒྱུ་བསྡད་ཡོད་རེད་པ། འདི་བསྡད་ཡ་གྲ་སྒྲིག་བྱེད་ཡ་དེ་ད་ལྟ་ང་ཚོས་ད་ཚགས་ཚུད་པོ་ཞིག་དགོས་རེད་པ། ཁོ་ད་ལྟ་འགྲོ་བསྡད་ཀྱི་འདུག་ང་། བྱས་ཙང་འདི་མུ་མཐུད་ནས་ག་སོ་རེད། སྐྱོ་རུ་མ་ཕྱིན་པ་བྱས། གང་གས་གནས་རུ་ཟིན་བྱས་འདུག་ཐད་ཐུབ་ཡིན་ན། འགྱུར་བ་ཡོང་གི་རེད་བསམ་གྱི་འདུག་གང་ཡིན་ཟེར་ན་ཆབ་སྲིད་ཟེར་མཁན་དེ་ད་ལྟ་ཡོད་པ་གཅིག་པོ་བསྡད་ཀྱི་མ་རེད་པ། རྒྱ་ནག་གནས་ཚུལ་ལས་དཀའ་ངལ་མང་པོ་ཡོད་རེད་པ། གཙོ་བོ་དེ་གཞི་རྩ་དེ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་འོག་ནས་དམངས་གཙོའི་ལམ་དེ་སྟོན་གནང་ཨ་ནི་ལག་ཤོག་གུའི་ནང་སྟོན་པ་གཅིག་པོ་མ་ཡིན་ལག་ལེན་བསྟར་ནས་གཞི་དེ་གའི་གང་ག་སྒྲོམ་དེ་གང་ག་བཟོས་གནང་ཐུབ་རེད་པ། བྱས་ཙང་དེ་ཏན་ཏན་བརྟན་པོ་ཆགས་ཡོད་རེད་བསམ་གྱི་འདུག་ད་མུ་མཐུད་ནས་ཁོ་ག་སོ་རེད། རྒྱུན་རིང་མ་ཆད་བྱས་ནས་ཐད་དགོས་ཡ་དེ་ད་ལྟ་མཛད་གཙོ་རྣམ་པ་ཚོ་ལྷག་པར་དུ་གཞོན་སྐྱེས་ཚོ་ལ་ཤེས་ཡོན་གང་ག་སྦྱང་གོ་སྐབས་རག་ནས་ཕེབས་མཁན་ཚོ་གིས་དེ་སྣེ་ཁྲིད་ནས་མུ་མཐུད་ནས་ཐད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་ག་སོ་རེད། ངས་སྔས་མ་ང་ཚོ་རྒན་ཡོལ་འགྲོ་དུས་དེ་ག་སོ་རེད། ཊར་ནིང་པོའིན་ཊི་རེད་རེད་ངས་ཞུ་རྒྱུ་བྱུང་། ག་སོ་མི་ཐོག་རྙིང་པ་དེ་འཁྱུར་བའི་སྐབས་ལ་ད་གཞོན་སྐྱེས་སླེབས་པའི་དུས་ཚོད་ཅིག་སླེབས་འགྲོ་བ་རེད་པ། ད་ལྟ་བར་དུ་དེ་བ་ཚ་ལགས་དེ་ཕྱག་ལས་ཐོག་ལ་ཡག་པོ་འགྲོ་བ་རེད་པ། ད་མུ་མཐུད་ནས་ཐད་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་སྐུ་ངོ་གསུངས་པ་དེ་རྒྱབ་སྐྱོར་ཞུ་ཡ་ཡིན། རེ་བ་ད་མུ་མཐུད་བྱས་རྒྱབ་དགོས་རེད་བསམ་གྱི། རྒྱ་མིའི་བྱེད་སྟངས་ད་ང་ཚོ་གཟིགས་གཟིགས་རེད་པ། ད་ཁོས་རྒྱལ་བ་རིན་པོ་ཆེ་གི་ད་ལྟ་དགུང་ལོ་དེ་ཡར་ཆིབས་བསྒྱུར་གནང་གི་ཡོད་པའི་ཆ་ནས་དེ་ལས་ཁོས་ཚད་དུ་མ་སོང་ནས་ཟིན་དགོས་པ་རེད། དེ་ངས་དེ་ང་ཚོའི་ཐོག་ནས་དགོངས་པ་བཞེས་ཡ་དེ་ལོགས་ཀ་རེད་བསམ་གྱི། ད་དམངས་གཙོ་དེ་འདྲ་བཀའ་གནང་ནང་བཞིན་རེད། དམངས་གཙོ་ཆ་ཚང་ང་ཅིག་བཟོས་གནང་བྱས་ད་དེ་ཕོ་ལོ་བྱེད་དགོས་རེད་པ། ད་དབུ་ཁྲིད་ཚོ་རག་ལས་པ་ད་དེ་ཚོ་ད་ང་རང་ཚོའི་དབུ་ཁྲིད་ཚོ་ལ་རག་ལས་ཀྱི་རེད་བསམ་གྱི། ད་ཊར་ནིང་པོའིན་ཊི་སྒང་སླེབས་དགོས་ད། དངོས་གནས་ད་ད་ལྟ་ནེག་སི་ཊི་རེད་པ། ད་སྐུ་མདུན་ཁོས་ད་ལྟ་ནས་སྐུ་མདུན་གྱི་ཡང་སྲིད་ད་སྐོར་ལ་ག་འདྲ་ཅིག་འདུག་ བྱས་ཙང་ད་ང་ཚོ་ཐོག་ནས་ཅིག་གནང་དགོས་ཡ་དེ་ད་ལྟ་ཁོང་བཀའ་གནང་ན་རེད། མུ་མཐུད་བྱས་ད་རེ་བ་དེ་མ་སོང་ནས་རྒྱབ་ཡ་དེ་གལ་ཆེན་པོ་རེད་བསམ་གི། རེ་བ་སྟོང་པ་སྟོང་ཟད་འགྲོ་མ་རེད་བསམ་གི་འདུག་ལོ། སེམས་ཤུགས་ཆག་མི་འདུག་ད་འདོད། ལོང་ད་སེམས་ཤུགས་ཆག་པའི་འདི་ནི་གལ་མི་འདུག་བ། ད་ལོ་ད་ལྟ་60་ཐམ་པ་ཕྱིན་ཚར་བ། ད་དུང་100 200་བསྡད་དགོས་བྱུང་བས་ནི་སེམས་ཤུགས་ཆག་ཡོད་མ་རེད་བསམ་གི། དེ་ནི་རྒྱ་གར་ཨིན་ཇི་བ་ལོ་ག་ཚོད་བསྡད་པ། ལོ་200་ལྷག་ཙམ་ཕྱིན་པ་རེད། རེད་བ། 200་ལྷག་བསྡད་པ་རེད་བ། དེ་ཁོང་ཚོས་སེམས་ཤུགས་མ་ཆག་པ་ཞིག་མི་སོ་སོའི་ལུང་པ་སོ་སོས་ཟིན་པ་རེད་བ། ང་ཚོས་ད་རང་བཙན་དགོས་ཡོད་འདུག་བཀའ་གནང་དགོས་མ་རེད་བ། ད་རང་སྲིད་རང་སྐྱོང་བཀའ་གནང་དགོས་རེད་བ། ད་དེ་འདྲའི་ཐོག་ལ་ཡ་ད་ལྟ་སྐུ་ཞབས་གསུངས་གསུངས་རེད། འཛམ་གླིང་འགྱུར་བ་ལྟ་བུ་འགྲོ་ཡ་ལ་ད་དེ་འདྲས་ཟེར་ད་ཧ་གོ་ཡ་ཁྱོན་ནས་ཡོད་མ་རེད་བ། དེ་ཙང་ང་ཚོས་རེ་བ་དེ་དེ་ཁྱོན་ནས་གློད་ཡ་ཡོད་མ་རེད་བསམ་གི། རེ་བ་བྱེད་ཡ་དེ་མུ་མཐུད་བྱེད། ཏང་མི་འཛིན་སྐྱོང་ཕྱག་ལས་གནང་མཁན་ཚོ་རག་ལས་རེད་བ། རྒྱལ་བ་རིན་པོ་ཆེ་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ད་ལྟ་ཞལ་བཞུགས་ཡོད་རེད། དེའི་ཐོག་ལ་ཡར་རྒྱས་ག་ཚོད་ག་རེ་གནང་མུ་མཐུད་བྱས་ཅིག་རེ་བ་བསྐྱོན་བྱས་ད་ལྟ་སྐུ་ཞབས་གསུངས་གསུངས་རེད། ཅིག་རྒྱ་མི་ཚོས་ག་རེ་བཤད་ནས་བྱས་ནས་མ་བྱས་ནས་ང་ཚོའི་ཐོག་ནས་གནང་དགོས་དེ་མུ་མཐུད་བྱས་གནང་དགོས་དེ་གལ་ཆེན་པོ་རེད་བ། དེ་སེམས་ཤུགས་ཆག་ཡ་ཡོད་མ་རེད་བསམ་གི། ས་གཅིག་དེ་ཡོད་རེད། ད་རྒྱལ་སྤྱིའི་ནང་རྒྱ་མི་སྟོབས་ཤུགས་ཆེན་པོ་རེད། སྐད་གྲགས་རེད། ཅིག་མ་དཔལ་འབྱོར་ཡག་པོ་ས་ཆ་རེད། ཤུགས་ཆེན་པོ་རེད། ཕྱི་རྒྱལ་རྒྱལ་ཁབ་ཚོས་ད་སང་ཁ་ཤས་སྒུག་བསྡད་ཡོད་རེད་པ། རེད་རེད། སྒུག་པའི་དུས་ཚོད་ཞིག་སླེབས་རེད། ད་ད་ལྟ་ག་རེ་རེད་ཟེར་ན་མང་པོ་ཅིག་གིས་ཁོའི་སྐྱོན་དུ་མཐོང་གི་འདུག་ང་། ཨོ་སི་ཁྲེ་ལི་ཡ་དང་ལུང་པ་ག་བ་རེད། ད་མང་པོ་ཅིག་ལ་ཡ་ཨ་ཧྥི་རི་ཀ་ད་ཐོབ་ཏུ་དྲན་གི་མི་འདུག་མང་པོ་ཅིག་གིས་ད་རྒྱ་མིས་རོགས་རམ་རེ་བྱས། རྒྱ་མིས་ལས་གཞི་བྱས་པ་དེ་གའི་ཁེ་ཕན་དེ་ཁོ་ཚོས་འཁྱེར་འགྲོ་གི་ཡོད་པ་དེ་མཐོང་། དེང་སང་དེ་ཡ་ལྟ་སྟངས་དང་བྱེད་སྟངས་འགྱུར་བ་གཏང་གི་འདུག་ང་། དེ་སོང་ཙང་ད་ག་སོ་རེད། ངན་པ་བྱས་ནས་བསྡད་དེ་ཏོག་ཙམ་ང་མགོ་སྐོར་ཐེབས་འོག་དེ་ཕུགས་ལ་ཡ་བརྟན་པོ་མེད་པ་དེ་གསལ་པོ་རེད་ཤག་བྱས་ཙང་དེའི་ཁྱད་པར་འགྲོ་གི་རེད་བསམ་གི་འདུག་བྱས་ཙང་ངས་ཏན་ཏན་དེ་ང་ཚོའི་གོ་སྐབས་དེ་ཡོད་རེད་བསམ་གི་འདུག་ལགས་སོ། ལགས་སོ། ལགས་སོ། ཨ་ནི་ང་ད་དེ་ག་ཙམ་མེད་འགྲོ། ད་རང་ཡན་གོང་རྣམ་པ་གཉིས་ཀ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཡང་ད་ལྟ་མི་ཐུག་ཡས་ད་དེ་ནི་མང་པོ་ཞིག་ཡོད་རེད། དེ་ཡིན་ནའི་ཡང་དུས་ཚོད་བཏོན་བྱས་ནས་ད་ཕལ་ཆེར་དུས་ཚོད་རིང་པོ་འགྲོ་ཆགས་སོང་། ཐུགས་རྗེ་གནང་ཞུ་ཡ་ཡིན།